ཨ་ནི་རྒན་ལགས་གཙོས་པའི་སློབ་གྲྭ་ཁག་འདྲ་མི་འདྲ་ནས་ཕེབས་པའི་ད་སློབ་སྤྱི་དང་དགེ་ཆེ་དང་ག་རེ་ཟེར་དགོས་ན་ཚང་རྣམ་པ་ཚང་མ་ལ་མཇལ་བ་དགའ་པོ་བྱུང་། ང་ཁ་སང་རྒན་ལགས་ཀྱིས་འདི་འདྲས་ཅིག་ཡོད་ཕེབས་ཐུབ་ན་འདུག་ཟེར་ལབ་ཡོང་དུས། ངའི་དུས་ཚོད་འདི་ཆ་ཚང་ཁོ་ཚོས་བཟོས་ཚར་རེད། སྐད་བཏང་མཁན་ཁོ་ཚོ་རེད། བྱས་ཙང་ཁོ་ཚོ་ལ་འབྲེལ་བ་ཅིག་བྱེད་རོགས་བྱེད། དེ་འདྲ་བའི་དུས་ཚོད་ཅིག་ད་ཡོང་མདོག་ཁ་པོ་རེད། འཁྲིས་ལ་རེད། ཞེ་དྲག་ཞེ་དྲག་འགྲིག་འགྲོ་གི་རེད་ཟེར་ཏེ་ཞུ་ཡས་བྱུང་། འོ་དེ་དེ་ཞོར་ལ་ད་དེ་རྣམ་པ་ཚོ་ང་གཙོ་བོ་དེ་ཡོང་ཡས་དེ་རྒན་ལགས་ཚོ་བཀའ་གནང་བ་ནང་བཞིན་རྣམ་པ་ཚོ་མཇལ་ཁ་ཡོང་ཡིན་མ་གཏོགས་ཀྱི་ང་ལ་དམིགས་བསལ་བཤད་ཡས་ཟེར་མེད། དྲང་པོ་བཤད་ན་བཤད་ཡས་ཟེར་མེད། བཤད་དགོས་ཡས་ཟེར་ཡོད་མ་རེད། ད་ང་ཚོ་མང་ཆེ་གིས་ཡག་པོ་ཤེས་ཀྱི་ཡོད་རེད། ད་ལག་ལེན་སྒང་ལ་འགག་ས་ཚང་མ་ལག་ལེན་སྒང་འགག་བསྡད་ཀྱི་ཡོད་རེད་ཚང་མ། ལྷག་པར་དུ་ཁྱེད་རང་ཚོས་ཆེད་དུ་གཉེར་ནས་ཤེས་ཡོན་རང་གི་ཐོག་ལ་དཔེ་དེ་ད་ལོ་གཅིག་གཉིས་མ་རེད། ད་རྣམ་པ་ཚོས་དཔེ་དེ་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ད་དངོས་གནས་ད་ཧ་ལམ་རྒད་པོ་ཆགས་ཡོང་དུས་དེ་བར་དུ་དཀའ་ལས་བརྒྱབ་རེད་བ། བྱེད་དུས་ཐུགས་རྗེ་ཆེ་ཟེར་ག་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར། ཞེ་པོ་རླབས་ཆེན་རེད། ང་ཚོ་མི་བཟོ་ཡས་ཟེར་དུས་རྩ་ནས་དཔེ་ཁག་པོ་ལས་སླ་བོ་ཁྱོན་ནས་མ་རེད་བ། ལོ་དང་ལོ་བསྒྲིལ་ནས་ནི་སྤུ་གུ་གཅིག་གཉིས་ཡག་པོ་བྱུང་སོང་ཟེར་དེ་འདྲས་མ་གཏོགས་དོན་ཡང་མི་འདུག་བ། ད་དེ་ཚོ་དེ་རྣམ་པ་ཚོས་དཀའ་ལས་བརྒྱབ་པའི་བཀའ་དྲིན་རེད། ཨ་ནི་དེ་ང་ཚོ་བོད་ཁྱིམ་དེ་ཟེར་བ་ཡིན་ན་ངས་རྟག་པར་རེ་བཞིན་བསྔགས་བརྗོད་བྱེད་ཀྱི་ཡོད། སྔོན་མ་མི་གཅིག་གིས་ང་ལ་ལབ་པ་ལབ་མྱོང་། ད་རྒྱ་མི་ལ་འགྲམ་ལྕག་དངོས་གནས་ཊི་སི་ཝི་གིས་གཞུ་གི་འདུག་ཟེར། གཞན་དག་གཞུ་ཐུབ་མི་འདུག་ཟེར་ལབ་སོང་ང་ལ། གནད་ཡོད་མི་སྣ་གཅིག་རེད། ང་དེ་མིང་དེ་ལབ་དགོས་ཡ་གལ་མི་འདུག་དེ་ང་བདེན་པ་ཞུ་དུས་དེ་དངོས་གནས་ཁྱེད་རང་བཀའ་མོལ་དེ་ང་དཔེ་དེ་བློ་ལ་འགྲོ་བོ་བྱུང་ཟེར་ལབ་ཡིན། གང་ཟེར་ན་ཤེས་ཡོན་སྤུ་གུ་གཅིག་གཉིས་མ་རེད། སྟོང་ཕྲག་ཁྲི་ཕྲག་ལོ་དང་ལོ་དུས་ཤེས་ཡོན་ཡོད་མཁན་མི་གཅིག་ཐོན་དུས་ད་བོད་པའི་དོན་དག་བྱེད་ཐུབ་ཀྱི་རེད། རེད་བ། རྒྱ་མི་གི་དྲང་པོ་མ་ཡིན་པའི་བྱས་བཞག་པ་དེ་ལ་ལན་འདེབས་ཀྱི་རྒྱབ་ཐུབ་ཡོད་དུས་དེ་དངོས་གནས་ཁོའི་སྐད་ཆ་བདེན་པ་རེད་ཤག་བསམ་སོང་། ངས་གུས་བཀུར་ཆེན་པོ་ཡོད་རེད་བ། དེ་འདྲ་ད་དཔེར་ན་འདི་ལ་ཆ་བཞག་པ་ཡིན་ན་དཔེ་ཚགས་ཚུད་པོ། སྤུ་གུ་སྟོང་ཕྲག་ལ་བརྒལ་བ་དེ་འདྲ་ཚགས་ཚུད་ཐག་ཆོད་ལོ་དང་ལོ་དེ་འདྲ་བསྡད་དུས་ཞེ་པོ་ཅིག་རླབས་ཆེན་རེད་འདུག་བ། དེ་འདྲ་ཡིན་དུས་ང་འདི་ཡོང་ཡས་དེ་གཙོ་བོ་ཐུགས་རྗེ་ཆེ་ཟེར་བ་དང་རྣམ་པ་ཚོ་མཇལ་ཁ་ཡོང་ཡིན་མ་གཏོགས་དམིགས་བསལ་གྱི་བཤད་ཡས་མེད། རྣམ་པ་ཚོ་ཉི་མ་ཉིན་གང་ཚོགས་བསྡད་ཡོད་རེད། ཉི་མ་ཉིན་གང་ཚོགས་དུས་སུ་ཡིན་ན་ཐང་ཆད་འདུག་ང་ཡི་ཉིན་གང་ཚོགས་ཡིན། ཁྱེད་རང་ཚོ་ཉིན་གང་ཚོགས། ཨ་ནི་སྐད་ཆ་ཉན་གྱི་འདོད་པ་ཞེ་དྲག་ཡོད་ཁག་པོ་རེད་བ། འོ་དེ་འདྲ་བྱེད་དུས་ཞིབ་ཞིབ་བཤད་ཡས་ཆ་ཤས་ཟེར་མཁན་མེད། ད་ཡིན་ན་གལ་ཆེ་ཤོས་དེ་ངས་ད་ང་ཚོ་ནང་ཚོགས་ཡིན་ཙང་ང་དེ་འདྲའི་དམིགས་བསལ་གྱི་ཁྱེད་རང་ཚོ་ལས་ཅིག་ཐོས་པ་ཤེས་ཡས་ཡོད་པ་དང་ཤེས་ཡོན་ཡོད་པ་དང་ཉམས་མྱོང་དེ་འདྲའི་གང་ཡང་མ་རེད། ད་གང་ཡང་མ་རེད། ད་ལྟ་ང་ཡོང་དགོས་གཅིག་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཡིན་ན་ཟེར་གྱི་མིང་ཅིག་ང་ལ་བསྐུར་བཞག་ཡོད་རེད། དེ་བྱེད་དུས་ད་འདིའི་ཐད་ནས་ཡང་ཅིག་མ་འགྲོ་ན་མ་འགྲིག་མཁན་རེད། གཅིག་དེ་གི་རེད། ད་དེ་གྱོང་འདྲ་བོ་ཅིག་རེད། ད་དངོས་གནས་ཅིག་མ་འགྲོ་རང་འགྲོ་ཆགས་ཡོད་རེད། གཅིག་དེ་རེད། ད་གཉིས་ནས་མི་ང་རང་ཚོ་ཕན་ཚུན་གཅིག་གཅིག་ལ་ཅིག་ག་རེ་ཟེར་བ་རེད། ད་ཕོར་མ་ལི་ཊི་ཟེར་གྱི་འདུག་བ། དེ་འདྲའི་འདྲ་ཆགས་ཆགས་དེ་འདྲས་མ་ཡིན་པ་བྱས་ནས་གཅིག་གཅིག་ཐུག་སྐད་ཆ་བཤད་བྱས་ཏེ་གནད་འགག་ཆེན་པོ་བྱས་འདུག་ཡག་པོ་འདུག་བ། དེ་འདྲ་བྱས་ནས་གཅིག་རྣམ་པ་ཚོ་མཇལ་ཁ་ཡོང་ཡིན། ཨ་ནི་གལ་ཆེ་ཤོས་གཅིག་ནི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་ཡོད་པ་སྐུ་ལས་ག་ཚོད་ཡོད་པ་ང་ཚོས་ཤེས་ཤེས་པ་རེད། དེ་འདྲའི་དུས་ང་ཚོ་ཚང་མ་གིས་གང་ཐུབ་ཐུབ་ཅིག་ད་ལྟ་བར་དུ་རྣམ་པ་ཚོ་དཀའ་ལས་ཞེ་པོ་བརྒྱབ་རེད། ད་ལྟ་ཡིན་ན་དཔེ་གང་ལྕོགས་ལྕོགས་ད་སེམས་ཤུགས་མ་ཆག་བྱས་ནས་ཉམས་མྱོང་དེ་ཕར་ད་དུང་མུ་མཐུད་ནས་ཕར་སྤེལ་ནས་ཕན་ཚུན་སྐད་ཆ་བཤད་རེས་བྱས་ནས་ཉམས་མྱོང་དེ་སྤེལ་ནས་ཚགས་ཚུད་རུ་བཏང་ཡས་ཐབས་ཤེས་བྱས་ནས་ལོ་གཞོན་པ་དེ་ཚོ་ལ་བདག་པོ་བརྒྱབ་ནས་རེད་བ། སོ་སོ་མེད་པའི་ཞིང་ལ་གཞན་པ་ཅིག་ཁྲག་སེ་ལེན་མཁན་འཁྱེར་ཐུབ་ཡས་ད་དེ་གསོ་སྐྱོང་བྱས་དུས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་མ་གཏོགས་ཀྱི་ད་ལོ་དེ་ག་ཞིག་ད་གལ་ཡོང་ངེས་མི་འདུག་ཟེར་མཁན་འདྲ་བོ་དེ་འདྲའི་ཉོབ་བསྡད་མཁན་ཟེར་བ་དེ་འདྲ་བྱས་ད་ང་རང་ལས་ཀ་ཚར་སོང་ཟེར་དེ་ཡོང་གི་རེད། མི་སུ་ལ་ཡིན་ན་ཁག་ཡོད་མ་རེད་བ། དེ་འདྲ་བྱས་ན་ཨ་ནི་ཁོ་འགྲོ་ཁ་ལ་མ་ཕངས་པོ་ཆགས་འགྲོ་རེད་བ། རེད་བ། ང་ཚོ་དབྱིན་ཇི་གི་གཏམ་དཔེ་ཅིག་ཡོད་རེད། མིའི་མི་ཚེ་ནང་ལོགས་ལ། You should do something which outlasts your life ཟེར། You do something good which outlasts. སོ་སོ་ཕྱིན་པ་ཡིན་ན་ཡང་དེའི་འོག་ལ་སོ་སོ་གི་བྱས་རྗེས་དེ་མ་རྒྱུན་མཐུད་ནས་མང་པོ་འགྲོ་ཐུབ་ཡས་ཅིག་བཞག་དགོས་རེད་ཟེར་གཏམ་དཔེ་བརྗོད་དེ་ཚོ་དཔེ་གནད་འགག་ཆེན་པོ་རེད་འདུག་བ། བྱས་ཙང་ག་རེ་མི་འདུག་ཟེར་ན་རྣམ་པ་ཚོ་ཉམས་མྱོང་ཞེ་པོ་ཅིག་ཡོད་རེད། ཉམས་མྱོང་མ་འདྲ་མ་འདྲ་ཡོང་གི་རེད་བ། མི་སོ་སོ་གི་ཤེས་ཡོན་དང་ལས་ཀ་བྱེད་སྟངས་དེ་ནས་ཉམས་མྱོང་ཡོད་བསྡད་པ་དེ་ད་གཞོན་པ་ཚོ་ལ་མར་སྤྲད་ནས་མར་བཞག་ནས་ལས་བྱེད་གཞན་པ་ལ་ཤེར་བྱེད་གཞན་པ་ལ་སློབ་ཕྲུག་ཚོ་ལ་ཡིན་ན་ཕར་བགོ་བཤའ་འདྲ་བོ་ཅིག་བརྒྱབ་བཞག་ཐུབ་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་གལ་ཆེན་པོ་ཞིག་ཨ་ནི་གལ་ཆེ་ཤོས་གཅིག་ནི་འདི་རེད། ད་ཤེས་ཡོན་ཤེས་ཡོན་ཟེར་ཏེ་ཤེས་ཡོན་དེ་ཨེ་ཇུ་ཀེ་ཤན་ཟེར་ཏེ་ཁོ་ང་ཚོས་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད། Education is not reading, writing and mathematics. ཤེས་ཡོན་ཟེར་དུས་ཁོ་ཡི་གེ་འབྲི་ཀློག་ཤེས་དང་རྩིས་རྒྱབ་པའི་འདི་ལ་ཟེར་བོ་མ་རེད། ད་ཤེས་ཡོན་དངོས་གནས་དོན་དག་ཤེས་མཁན་ཚོ་གིས་ད་མ་ཤེས་ཚོ་གིས་དེ་རང་རྩིས་ནས་འགྲོ་བསྡད་ཀྱི་འདུག་བ། མི་མང་དཀྱུས་མ་ད་ཤེས་ཡོན་ཟེར་དུས་དངོས་གནས་མི་ཁོ་རང་དར་ཞིང་རྒྱས་པ་ཅིག Education is human flourishment, personality development ལབ་འདུག་བ། མི་ཁོ་རང་དར་ཞིང་རྒྱས་པ་ཟེར་དུས་ཁོ་གཞན་ཕན་ཡོད་བསྡད་མཁན་ལྷག་བསམ་ཡོད་བསྡད་མཁན་ད་ནང་ཆོས་ནས་བཤད་བཞག་པ་དེ་མ་གཏོགས་ཡོད་མ་རེད། ཆ་ཚང་ཅིག་འདུག་བ། དེ་ནས་དུས་ད་དེ་ཚོ་དཔེ་དེ་ཆ་ཚང་ང་ཚོ་ནང་ཆོས་ནང་ནས་ཁོ་ལེན་ཐུབ་ན་ལེན་ཆོག་ཆོག་དཔེར་ན་སྙིང་བསྡུས་རེ་ཅིག་ཞུས་པ་ཡིན་ན། སློབ་སྦྱོང་སྦྱང་སྟངས་ཁོ་རང་ཐོས་བསམ་སྒོམ་གསུམ་ཟེར་ལབ་རེད། ད་ང་ཚོ་དཔེར་ན་དེང་སང་ཤེས་ཡོན་ནང་ལ་ཐོས་བསམ་སྒོམ་གསུམ་འགྲོ་གི་འདུག་མེད་ལྟ་རྒྱུ་ཡོད་རེད། ཐོས་ཟེར་དུས་དགེ་རྒན་གྱིས་མར་བཤད་སྤུ་གུས་ཉན་བྱས་ཏེ་ཡང་མིན་ན་དེབ་ཀློག་དེ་ཐོས་པ་ནང་འགྲོ་དགོས་རེད། ད་དེ་རྗེས་ལ་བསམ་བློ་སོ་སོ་སོ་གི་བསམ་བློ་བཏང་ཡིན་གང་ལ་ག་ཚོད་དུས་ཚོད་སྤྲད་ཐུབ་འདུག་ང་ཚོ་ཕལ་ཆེར་ཁག་པོ་ཡོད་རེད་ད། སྤུ་གུ་སོ་སོ་མར་བསླབ་བསླབ་བཞག་པ་དེ་ཡར་སྐྱོར་བྱས་ཀྱི་མ་གཏོགས་ཀྱི། དེ་བསླབ་ཕྱོགས་དེ་ཡིན་ས་རེད་མ་རེད། ཡིན་ན་ཡིན་པའི་རྒྱུ་མཚན་ག་རེ་རེད་ཤག་མེད་ན་མེད་པའི་རྒྱུ་མཚན་ག་རེ་རེད་ཤག་བསམ་བློ་བཏང་ནས་འགྲོ་ཐུབ་ཡོད། ད་དེ་གནད་འགག་ཆེན་པོ་དེ་ནང་ཆོས་ནང་ལ་དེ་ཡོད་རེད། དེ་ང་ཚོས་ལག་ལེན་བསྟར་ཐུབ་ཀྱི་ཡོད་མེད་གང་ཞིག་ག་ཚོད་ཐུབ་ཀྱི་ཡོད་རེད། དེ་བསྟར་ཐུབ་ཡོད་ཅིག་དེ་ལས་ལྷག་པའི་སྒོམ་སྒོམ་པ་ཟེར་དུས་ནི་ཡག་ག་རིགས་ཚང་མ་སོ་སོ་གི་མི་ཚེའི་ནང་ལོགས་ལ་ཡོད་དེ་གལ་ཆེ། དཔེར་ན་སྙིང་རྗེ་འདྲ་བོ་བྱས་ན་སྙིང་རྗེ་ཁོ་འགྲེལ་བཤད་རྒྱབ་མཚན་ཉིད་བཞག་བྱས་དུས་ལས་སླ་བོ་རེད། སོ་སོ་མི་སྙིང་རྗེ་ཅན་གྱི་བཟོ་ཐུབ་འདུག་མི་འདུག་སྒོམ་ཟེར་དུས་དེ་རེད་བ། གོམས་ནས། སོ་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 གི་མི་ཚེ་ནང་ལ་ཡ་རབས་སྤྱོད་བཟང་དེ་ནི་ཡོད་དེ་ག་དེ་གསུམ་ཐོས་བསམ་སྒོམ་གསུམ་ཟེར་ལབ་རེད། ཤེས་ཡོན་ནང་ཆ་ཚང་དཔེ་དེ་ཚད་དང་ལྡན་པ་ཡོད་རེད་ནང་ཆོས། ད་དེ་རྗེས་ལ་འཆད་རྩོད་རྩོམ་གསུམ་ཟེར་ཡིན་རྒྱུ་ད་གྲྭ་ས་ཁག་གི་སྐད་ཆ་འདྲ་བོ་ཅིག་རེད་དེ་གཅིག་པ་འགྲོ་ཐུབ་རེད། འཆད་རྩོད་རྩོམ་གསུམ་ཟེར་དུས་ད་མི་ལ་ཕར་ཊི་ཆིང་བྱེད་སྐད་ཆ་བཤད་རེད་བ། ཨེ་ནི་ཕ་གི་ལོག་རྟོག་སྤང་ཡ་ཆེད་དུ་ཨེ་ནི་ཡིན་དང་མིན་ཟེར་ནས་ཁོ་ཡིན་གཅིག་མིན་གཅིག་ལངས་ནས་རྐང་པ་བརྡབ་ལག་པ་བརྡབ་དེ་འདྲ་བྱེད་དགོས་མ་རེད། ཁོ་རྩོད་པ་རྩོད་ནས་ཡིན་མིན་གྱི་ལོག་རྟོག་སེལ། རྒྱུ་མཚན་བཀོད་པའི་སྒོ་ནས་ལོག་རྟོག་སེལ། འཆད་རྩོད། ཨ་ནི་རྩོམ་ཟེར་དུས་ད་སྤུ་གུ་སོ་སོའི་ངོས་ནས་སྤུ་གུ་ལ་སྦྱར་ན་རེད། དགེ་རྒན་སྦྱར་ན་རེད། ཁོ་དེ་ག་ཚོད་བལྟས་དུས་དེ་ཤེས་ལྡན་ངན་བཟོ་འདྲ་བོ་ཅིག་རེད། གཅིག་ཡར་ཐོན་ནས་གཅིག་བཤད་ཤོག་ཟེར་ན་བཤད་ཁག་པོ། རྩོད་ཤོག་ཟེར་ན་རྩོད་ཁག་པོ། ད་དེ་ཡོད་དུས་ཁོ་ཞེ་དྲག་ཤེས་ཀྱི་མེད་པའི་རྟགས་རེད་བ། ཨ་ནི་རྩོམ་ནས་འཁྱེར་ཤོག་ཟེར་དུས་དེ་རྩོམ་ཡས་ཡོད་མ་རེད། གཅིག་གཅིག་གཅིག་བརྗོད་གཞི་གཅིག་གཅིག་གཅིག་སྒང་ལ་རྩོམ་ཤོག་ཟེར་ནས་ཁ་ནང་མཛུབ་གུ་བཙུགས་བསྡད་མ་གཏོགས་ནས་ད་དེ་ཚོ་ག་རེ་ཟེར་ན་ཤེས་རྒྱ་མཐོང་རྒྱ་ཆེན་པོ་མེད་པའི་རྟགས་རེད་བ། འཆད་རྩོད་རྩོམ་གསུམ་ཟེར་གི་འདུག་བ། འཆད་རྩོད་རྩོམ་གསུམ། ཨ་ནི་མཐའ་མ་དེ་ལ་མཁས་བཙུན་བཟང་གསུམ་ཟེར་གི་འདུག་བ། དཔེ་ཤེས་ཡོན་ག་རེ་ཐོབ་སྡེ་ཚན་ག་རེ་ཡིན་ན་དེ་དང་མཁས་པ་ཡིན་དེ་གས། མཁས་པ་ཡིན་པ་གཅིག་པུ་མ་ཡིན་པ་མི་དེ་ལ་ཏོག་ཙམ་ག་རེ་ཟེར་བ་འདི་ཡོད་མཁན། གཅིག་བཙུན་པོ་ཡོད་དེ་གས་རེད་བ། གཅིག་ད་བརྩོན་འགྲུས་སུ་སྦྱར་གི་ཡོད་ན་ཡང་འདྲ་ཡ་སྒྲིག་ལམ་དང་ལྡན་པ་ཟེར་བ་ན་དེ་འདྲ་ཡོད་དེ་གས། ཨ་ནི་མི་ཁོ་རང་གཤིས་ཀ་ཁོ་རང་བཟང་པོ་ཡོད་དེ་གས། སྤྱིར་བཏང་ནས་བཟང་པོ་ཡོད་དེ་གས། གཅིག་བཙུན་པོ་ཟེར་དུས་ཡང་སྒྲིག་ལམ་འདྲ་གཅིག་ཁུར་འདྲ་ཆགས་མདོག་ཁ་པོ་དེ་དོན་ལ་བཟང་པོ་མེད་དེ་གས་དེ་འདྲ་ཡོང་གི་འདུག་བ། དེ་འདྲས་མ་ཡིན་པ་བྱས། དོན་རང་ལ་བཟང་པོ་ཡོད་དེ་ནི། ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་ཟེར་ང་ཚོ་བཤད་ཡོང་གི་འདུག་ད་དུས་ཚོད་ང་ཚོ་ད་དུང་ཤེས་ཡོན་གྱི་སློབ་སྦྱོང་ནང་ལ་ཞིབ་ཚགས་སུ་བལྟས་ནས་དུས་ཚོད་ཕར་འགྲོ་གི་ཡིན་ན་ད། དཔེ་ཨིན་ཇི་སྐད་མ་སོང་ན། There's a treasure of knowledge. དཔེ་གཏེར་ཁ་འདྲ་བོ་ཡོད་རེད་ད་ནང་ཆོས་ནང་ལ། རེད་བ། ད་ཡང་བསམ་བློ་གཞན་དག་ཅིག་བཏང་ན་དཔེར་ན་བསླབ་པ་གསུམ་ཟེར་ལབ་ཀྱི་ཡོད་བ། བསླབ་པ་གསུམ་ཟེར་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་ཡ་རབས་སྤྱོད་བཟང་དགོས་ཡས་དེ་རྒྱས་ཤིང་རྒྱས་པ་ནང་ཆོས་ནང་ལ་ཡོད་རེད། དེའི་རྗེས་ལ་ཤེས་ཡོན་ཡིན་ན་རེད། སློབ་སྦྱོང་ཡིན་ན་ག་རེ་གང་ན་རིག་པ་སྒྲིམ་ཟེར་དུས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་དུས་རིག་པ་སྒྲིམ་ནས་ག་རེ་ཡིན་ན་བྱས་ན། དོན་དག་ཞེ་པོ་ཅིག་དུས་ཚོད་ཐུང་ཐུང་ནང་ལ་དོན་དག་ཆེན་པོ་སྒྲུབ་དགོས་རེད། རིག་པ་སྒྲིམ་དགོས་རེད། ཡེངས་བསྡད་རྒྱུ་ཡོད་མ་རེད་ཟེར་ཏེ་དེ་འདུག་བ། དེ་ནས་ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་དུས་མིའི་ལབ་ཙེ་མ་ཉན་བྱས་ནས་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ནས་རེད་འདུག་མི་འདུག་ཞེ་པོ་གལ་ཆེན་པོ་རེད་འདུག་བ། ཤེས་ཡོན་སློབ་སྦྱོང་ཟེར་མཁན་དེ་སྤྲད་ནས་མཐའ་མ་དེ་ལ་མི་དེ་ཁོ་རང་རང་གི་རང་རྐྱ་འཕེར་བ་ལས་ཀ་བྱེད་ཐུབ་མཁན་ཅིག་མི་གིས་གཅིག་བྱས་གཅིག་བྱས་ཟེར་ལམ་ཁར་ག་དུས་ཡིན་ན་ཁྲིད་དེ་མ་དགོས་མཁན། ཁོ་རང་དཔེ་དེ་མི་གཞན་ཁྲིད་ཐུབ་མཁན་དང་རང་མགོ་ཐོན་ཐུབ་མཁན། ལེགས་ཉེས་རྣམ་དབྱེ་འབྱེད་ཐུབ་མཁན་ད་དེ་འདྲའི་མི་གཅིག་བཟོ་དགོས་འདུག་སྤྱི་ཚོགས་ནང་། ད་དེ་མེད་ན། ཨ་ནི་ཨའིན་སི་ཊན་གྱི་དེ་གཏམ་གཅིག་སྐད་ཆ་ཅིག་ཡོད་རེད་ད། དེ་སྡེ་ཚན་གང་ལ་ཡིན་ན་དེ་ཁྲིད་མཁན་འགོ་ཁྲིད་མཁན་མི་གཅིག་ཡག་པོ་གཅིག་ཡིན་གཅིག་མིན་གཅིག་དགོས་རེད། གང་ཟག་མང་ཆེ་དེ་ད་བ་ཕྱུགས་འདྲ་བོ་རེད་ཟེར་ལབ་འདུག་བ་ཁོས། ག་བ་ཁྲིད་ཁྲིད་འདྲ་ཅིག་རེད་ལབ་བདེན་པ་རེད་འདུག་བ་དེ། བྱེད་དུས་ང་ཚོ་དུས་སུ་ཅུང་མ་ག་བ་ཁྲིད་ཁྲིད་འདྲ་བོ་རྐྱང་རྐྱང་ཅིག་མི་མ་བཟོ་བྱས་ནས། སོ་སོ་རང་གི་སྐད་ཆ་བཤད་ཐུབ་མཁན་རེད་བ། བསམ་ཕོད་མཁན་བཤད་ཕོད་མཁན་ཟེར་ང་ཚོ་ལབ་ཀྱི་ཡོད་བ། འོ་དེ་འདྲ་ཡོད་དེ་ངས་མི་ཅིག་བཟོ་དགོས་འདུག་ཡ་དུས་སུ་བལྟས་སུ་སྤུ་གུ་རང་བྱེད་བཅུག་ན་མ་གཏོགས་ཀྱི་ང་ཚོས་མ་འདུག་ཟེར་ལབ་བསྡད་པ་རྐྱང་རྐྱང་གིས་ཕན་གྱི་མི་འདུག་བ། ཁོ་རང་རང་ལ་བྱེད་བཅུག་ནས་ནི་བལྟས་ནས་ཁོས་བྱེད་ཐུབ་ཀྱི་འདུག་མི་འདུག་བཤད་ཐུབ་ཀྱི་འདུག་མི་འདུག་བྲིས་ཐུབ་ཀྱི་འདུག་མི་འདུག་བརྟག་དཔྱད་བྱེད། ད་དུས་སུ་རྣམ་པ་ཚོས་བྱེད་དང་བྱེད་ཀྱི་ཡོད་རེད། ད་ངས་ད་བཤད་ཡས་ཀྱི་ཁྲལ་བཀོད་བཤད་ཡིན་ཙང་མ་བཤད་རང་བཤད་རེད་བ། འོ་དེ་འདྲས་ཅིག་དྲན་སོང་། ཨེ་ནས་ང་ཚོ་འདི་ཟེར་བ་རེད་ད། རིགས་གཅིག་རྐང་འཛིན་ཟེར་ཞོ་བ། ད་མིང་ག་རེ་བཏགས་ཀྱི་ཡོད་ན་མེད་ན་རིགས་གཅིག་རྐང་འཛིན་ཟེར་དེ། སྡེ་ཚན་ག་འདྲས་འདྲ་སྦྱངས་ནས་དེ་སྒང་ལ་ཁོ་དངོས་གནས་ཡག་པོ་བཤད་ཡོད་མཁན་ཅིག་སྡེ་ཚན་ཆུང་ཆུང་ཅིག་མེད་ན། རེད་བ། དཔེར་ན་སྐར་མ་སྐོར་ལ་བཤད་ཤོག་ཟེར་ན་ད་ཁོ་གི་ཡག་པོ་ཡོད་རེད། ད་སྐར་མ་ཁོ་སྐད་བཏང་ཟེར། སྐར་མ་གི་སི་ཊར་རེད་བ། སྐར་མའི་སྐོར་ལ་ཁོ་བཤད་ཤོག་ཟེར་ཁོ་ཁྲག་ཁྲག་བཤད་ཡོང་ཅིག་ད་ཟླ་བའི་སྐོར་ལ་ཁོ་དཔེ་ཡག་པོ་ཡོད་རེད་ཟེར། དེ་འདྲས་བཟོ་དགོས་འདུག་བ། དེ་དགོས་འདུག་སི་པེ་ཤ་ལའི་ཟེ་ཤན་ཟེར་ན་དེ་རེད་བ། དེ་མེད་པ་བྱས་ནས་ང་ཚོས་ཅིག་ཆབ་ཆབ་18་ཟེར་བ། བོད་པའི་ནང་ལ་ན་ཨིན་ཇིའི་ནང་ལ་Jack of all trades, master of none ཟེར་གི་འདུག་བ། ཆར་ཅོར་གྱི་ཤེས་དེ་གི་གཅིག་གི་སྒང་ལ་ཡང་ཡག་པོ་བཤད་དེ་མེད་མཁན་འདི་ཕན་ཐོགས་མི་འདུག་རིགས་གཅིག་རྐང་འཛིན་ཟེར་གི་དེ། དེང་སང་ནུབ་ཕྱོགས་པའི་ནང་ལ་གཞི་ནས་བཤད་བཞག་པ་སྐད་ཆ་ཟེར་མཁན་མ་རེད། ས་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་ལ་རིགས་གཅིག་རྐང་འཛིན་དགོས་པ་དེ་ཡོད་རེད། རིགས་གཅིག་རྐང་འཛིན་ང་ཚོ་ནང་ཆོས་ནང་ལ་ཡོད་པ་རེད། ག་རེ་ཟེར། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། ག་རེ་ཟེར། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན་ཟེར་ཡོད་རེད། སྐྱེས་བུའི་བྱ་བ་ག་རེ་ཡིན་ན་གཅིག་བྱས་པ་དེ་མཐར་ཕྱིན་པ་བྱེད། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། སེམས་དཔའ་འགྱུར་ཏེ་མང་པོ་བྱ་བ་གཅིག་ཡག་པོ་བྱས་པ་ན་མི་དེ་ཁྱད་པར་དུ་བསམ་བློ་ཁོ་རང་ཁྱད་པར་དུ་འཕགས་པ་མི་གཅིག་ཆགས་རེད། སེམས་དཔའ་འགྱུར་ཏེ་མང་པོ་ཅི་ཞིག་དགོས་ཟེར། བྱ་གི་གཅིག་མང་པོ་ཅི་ཞིག་དགོས། དཔེ་དེ་ལ་ག་ ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། སྐར་མ་མང་པོའི་ཚོགས་ཀྱིས་ནུས་མ་ཡིན་ཟེར། ཟླ་བ་གཅིག་ཤར་ཡོང་དུས་ས་སྟེང་ལ་འོད་སྤྲད་པ་ནང་བཞིན་སྐར་མ་གཅིག་གཅིག་གིས་མང་པོ་ཤར་ནས་སྤྲད་ཐུབ་མི་འདུག་ཨ་ཟེར། དེ་ནང་བཞིན་ཁོ་ཟླ་བ་རྒྱས་པ་ནང་བཞིན་གཅིག་སྒང་ལ་དཔེ་དེ་གསལ་བོ་ཡག་པོ་ཤེས་འདི་གི་ཅིག་བྱུང་ན་ཨེ་ནི་ཁྱད་པར་དུ་འཕགས་པ་ཡོང་གི་རེད་ཟེར་དུས་དཔེ་དེ་ནང་ཆོས་ནང་ལ་ཆ་ཚང་འདུག་ག་ང་ཚོས་ད་ཀློག་གི་ཡོད་མ་རེད་བ། ཕྱི་རྒྱལ་དུ་སོང་དེ་གཅིག་ལབ་དུས་ང་ཚོ་ཧང་སང་ས་ཞིག་ག་ཅིག་རེད་བ། ད་ག་ནང་བཞིན་གྱི་མི་ཁོ་རང་ད་ལྟ་ངས་human flourishment ཟེར་ལབ་རེད་བ། Personality development ལབ་རེད། དེ་ཚོ་ནང་ལ་འདུག་བ། ཕ་གི་དཔེ་ཆ་ཁོ་རང་ནང་ལ་ག་རེ་ཟེར། རང་གི་གཏིང་ཚུགས་འདོད་པ་ཡིས། མགོན་པོ་ཀླུ་སྒྲུབ་རེད་དེ་ཡ། རང་གི་གཏིང་ཚུགས་འདོད་པ་ཡིས། གཞན་གྱི་ཕན་ལ་བརྩོན་པར་བྱ། གཏིང་ཚུགས་སྦྱོར་བ་མ་བྱས་པའི། སྒྲུབ་པ་པོ་དེས་ཅི་ཞིག་བྱ་ཟེར་ལབ་རེད། རང་གི་གཏིང་ཚུགས་པ་ཟེར་དེ་ད་སོ་སོ་དངོས་གནས་if you really want to get established དངོས་གནས་ད་གཏིང་འཁེལ་བ་འདྲ་ཅིག་ད་ང་ཡག་པོ་བྱུང་སོང་ཟེར་ཅིག་གཏིང་འཁེལ་བ་འདྲ་ཅིག་རྐང་པ་འདྲ་ཅིག་བཙུགས་དགོས་ཡོད་ན། ག་རེ་བྱེད་དགོས་ཟེར་ན། གཞན་གྱི་ཕན་ལ་བརྩོན་པར་བྱ་ཟེར། དཔེ་རེད་བ་སྐད་ཆ་འདི་ཚོ། གཞན་གྱི་ཕན་ལ་གཞན་ཕན་ཡག་པོ་ཅིག་བྱས་ད་ཨ་ནི་སོ་སོ་མི་ཚེ་འདི་རྐང་པ་ཚུགས་ཡོང་གི་རེད། དར་ཞིང་རྒྱས་པ་ཡོང་གི་རེད། གཏིང་ཚུགས་སྦྱོར་བ་མ་བྱས་པའི། སྒྲུབ་པ་པོ་དེས་ཅི་ཞིག་བྱ་ཟེར། དེ་འདྲས་མ་བྱས་ཀྱང་བྱེད་ཀྱི་བྱེད་ཀྱི་བྱས་བསྡད་ན། ཞེ་དྲག་འགྲུབ་ཡས་ཡོད་མ་རེད་ཟེར་གསུང་གི་འདུག་བ། བཀའ་གདམས་པའི་གསུང་ཆོས་ནང་ལ་མཁས་པའི་མཆོག་མཁས་པའི་མཆོག་བྱམས་སྙིང་རྗེ་ཡོད་མཁན་དེ་མི་དེ་ཡིན་ཟེར་འདུག་བ། མཁས་པ་མཆོག་ཟེར་དུས་subject འདྲ་མི་འདྲ་ཤེས་མཁན་དེ་ལ་མཁས་པ་དེ་ཟེར་གི་མ་རེད། མཁས་པ་དངོས་གནས་ཟེར་ན་བྱམས་སྙིང་རྗེ་གཞན་ལ་བརྩེ་སེམས་ཡོད་མཁན་དེ་མཁས་པ་ཡིན་ཟེར། མཁས་པ་ཟེར་ན་ག་རེ་ཟེར་བ། རྣམ་དཔྱོད་ཅན་ཟེར་བ་རེད། རང་གཞན་ལ་ཕན་ཡས་ཀྱི་ཡོད་ན་མེད་ན་དེ་བྱམས་སྙིང་རྗེ་དེ་ཚོ་ཡོད་པ་ཤེས་མཁན་མི་དེ་ཡིན་ན། ད་མཁས་པའི་མཆོག་རང་དངོས་གནས་ཆགས་ཡོད། ད་ང་ཚོ་མཁས་པའི་མཆོག་ཟེར་དུས་ཅིག་འདྲ་མི་འདྲ་སྒང་ལ་ཅིག་བཤད་ཡོད་ན་མཁས་པ་ཟེར་དེ་རེད་མི་འདུག་དངོས་གནས་བཤད་ན། རེད་བ། འོ་དེ་འདྲའི་ཚོར་བ་དེ་ད་ང་ཚོ་ཏོག་ཙམ་ཅིག་ཐུགས་སྣང་གནང་རྣམ་པ་ཚོ་གནང་དང་གནང་གི་ཡོད་རེད་དེ། ཁོ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་གྱི་ཡོད་ན་འདྲ། སྤྱིར་བཏང་ཡ་རབས་སྤྱོད་བཟང་ཟེར་གྱི་ཡོད་ན་འདྲ། སྤྱིར་བཏང་ཤེས་ཡོན་ཟེར་གྱི་ཡོད་ན་འདྲ། ད་ང་རང་ཚོ་ནང་ཆོས་ནང་ལ་ཡོད་དེ་ངས་འདི་ཚོ་ཏོག་ཙམ་ཅིག་བསླབ་སྟངས་འདི་ཚོ་ཏོག་ཙམ་དེང་དུས་དང་མཐུན་པ་དང་གོ་བདེ་པོ། ཚན་རིག་པའི་རྙེད་དོན་དེ་ནས་ཚུར་སྒྲུག་བྱས་ནས་རེད་བ། ཚན་རིག་པའི་རྙེད་དོན་དེ་ཚོ་ང་ཚོ་ནང་ཆོས་ནང་འདི་འདྲས་བཤད་ཡོད་རེད། ད་དེ་ཚན་རིག་གིས་ད་ག་རང་ལབ་ཀྱི་འདུག་ག་ཟེར་ཏེ། ང་ཚོ་ནང་ཆོས་དེ་འགྲིག་འདུག་མིན་ལྟ་ཡས་དེ་ཚན་རིག་ལ་ལྟ་ནས་ནི་འགྲིག་ཤག་མི་འདི་ཟེར་བ་མ་རེད། ང་ཚོ་ཡོད་བསྡད་པ་དེ་གསལ་རུ་བཏང་། ད་གསལ་རུ་དཔེར་ན་ག་འདྲས་བཏང་གི་ཡོད་རེད་ཟེར་ན། ད་ཚིག་གཉིས་གསུམ་ཞིག་ང་དེ་ག་སྐད་ཆ་ཤོར་འགྲོ་བ་རེད་ད། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ཉོན་མོངས་emotion རིགས་ཡོད་རེད་བ། ཉོན་མོངས་རིགས། ཉོན་མོངས་རིགས་དེ་ཚོ་ང་ཚོ་གི་ཉོན་མོངས་ནང་ལ་ཉོན་མོངས་ཟེར་ན་ད་སེམས་ཚོར་གྱི་ནང་ལོགས་ལ་ཨེ་ནི་ཉོན་མོངས་མང་པོ་ཅིག་ཤེས་ཀྱི་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་དེ་ཚང་མ་ཉོན་མོངས་རེད། སྤང་དགོས་རེད་ཟེར་གྱི་ཡོད་རེད་བ། ང་ཚོ་ནང་ཆོས་ནང་ལ། ཚན་རིག་པ་ཚོ་ཟེར་གྱི་མ་རེད་ད། ཚན་རིག་པ་དེ་ཚོ་emotions are emotions, they're all important, they're all necessary ཟེར་བ་རེད། མྱོང་ཚོར་ཚང་མ་དགོས་རེད། འགྲེལ་བཤད་ག་འདྲས་རྒྱག་པ་ཟེར་ན་རྣམ་པ་ཚོས་མཁྱེན་མཁྱེན་པ་fight and flight response ཟེར་དེ་སྐད་ཆ་འདི་ཤེས་དགོས་རེད། མྱོང་ཚོར་དེ་ཚོ་ཡོང་བའི་སྐབས་ལ་མྱོང་ཚོར་གཅིག་ཡོང་དུས་བྲོས་དགོས་ཡ་ཡོད་ན་མྱོང་ཚོར་འདི་བཀའ་དྲིན་ལ་དེ་བྲོས་གི་རེད། མྱོང་ཚོར་དེ་མེད་ན་བསྡད་བསྡད་གི་རེད། ནི་མིག་གིས་འཇུ་གི་རེད། ཁྱི་གིས་སོ་རྒྱབ་གི་རེད། རེད་བ། མྱོང་ཚོར་འདི་འདྲས་གཅིག་སྐྱེ་བའི་སྐབས་ལ་ནི་དངངས་སྐྲག་བྱས་ནི་བྲོས་ནས་ཁྱེད་རང་སྲོག་སྐྱོབ་ཐུབ་གི་རེད། མྱོང་ཚོར་གཅིག་སྐྱེ་བའི་སྐབས་ལ་ད་འཛིང་ན་ཡག་ག་འདུག་བསམ་ནས་ནི་འཛིང་། Fight and flight response འདི་མྱོང་ཚོར་སྐྱེས་པའི་སྒང་ནས་ཡོང་གི་ཡོད་རེད། བྱས་ཙང་མྱོང་ཚོར་དེ་ཚོ་ཡག་ག་འདུག་བ་བཤད་ཡ་ཁེལ་ཡོད་མ་རེད། འདི་ལབ་ཀྱི་ཡོད་རེད་ངོ་མ། ཚན་རིག་པས། ད་ནང་ཆོས་ནང་ལ་ཁོང་ཁྲོ་འདོད་ཆགས་ཞེ་སྡང་འདི་ཚོ་སྡུག་ཅག་རེད། སྤང་དགོས་རེད་ཟེར་ལབ་བསྡད་ཀྱི་ཡོད་རེད། ད་དེང་སང་གཞི་ནས་ད་fight and flight response ཟེར་གྱི་འདི་ད་ཞེ་དྲག་རང་ལབ་ཀྱི་མི་འདུག་བ། ད་འདི་ཟེར་གྱི་འདུག་ཨོག་སི་ཊོ་སིན་ཟེར། རྒན་འབྲུག་ཤེས་ཀྱི་རེད། ཨོག་སི་ཊོ་སིན་ཟེར་དུས་འདི་ཀེ་མི་ཀལ་རྫས་ཅིག་གློད་ཡས་ཅིག་ཏོག་ཙམ་ཞི་བདེ་བྱས་སེམས་ལྷོད་ལྷོད་བྱས་ན་ཨེ་ནི་ཨོག་སི་ཊོ་སིན་གྱི་འདི་རྫས་དེ་མར་གློད་ནས་ཨེ་ནི་དཔེ་ལེགས་ཉེས་རྣམ་པར་འབྱེད་ཡས་དང་བསམ་བློ་ལྷོད་ལྷོད་བཏང་ཡས་ཚང་མ་ཡོང་གི་འདུག་ལམ་སང་ཟང་ངེ་ཟིང་ངེ་བྱས་ནས་fight and flight response ལེན་རྒྱུ་མི་འདུག་ཏོག་ཙམ་ཅིག་སྒུག་ལྟ་གི་ལྟ་གི་བྱས་དང་ལན་རྙེད་ཀྱི་འདུག་ཟེར། ད་དེ་གང་ཏག་ཏག་ང་ཚོས་དེ་གང་སླེབས་ཡོང་དགོས་ཟེར། ད་ག་ནང་བཞིན་སྔོན་མ་ཡིན་ན། ཚན་རིག་རྙིང་པ་ནང་ལ་ཡིན་ན། མི་ཡར་ལོ་རྒན་འཁོགས་ཆགས་འགྲོ་དུས་ཨེ་ནས་ཁོ་རང་བཞིན་ཁོ་རང་གི་རྒད་པོའི་ན་ཚ་བྱས་ཏེ་dementia ཟེར་ཏེ། You will suffer from dementia. རྒད་པོའི་ན་ཚ་ཟེར་གྱི་ན་ཨེ་ནས་བཅོས་ཡས་གང་ཡང་ཡོད་མ་རེད། ཨེ་ནས་ཀླད་པ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། ང་ཚོ་གི་ནང་ཆོས་ནང་ལ་མུ་མཐུད་ནས་སེམས་ལ་སྦྱོང་བརྡར་སྤྲད་ནས་ཉམས་ལེན་བྱས་བསྡད་ན། ལུས་རྒས་ན་ཡང་སེམས་འདི་ད་ལྟ་གྲུང་པོ་བསྡད་ཡོད་རེད། ད་ང་ཚོ་དངོས་མཐོང་ལག་ཟིན་རེད་བ། སྐྱབས་མགོན་རིན་པོ་ཆེ་ད་སྤྱིར་བཏང་མ་འདྲ་རེད་དེ། དགུང་ལོ་84ཕེབས་རེད་དེ། ང་ཚོ་ལས་ལྡབ་འགའི་གྲུང་པོ་རེད་བ། སྐྱབས་རྗེ་གླིང་རིན་པོ་ཆེ་ང་མཇལ་མྱོང་། དགུང་ལོ་ཆེན་པོ་ཞེ་པོ་དེ་དཔེ་གྲུང་སེ་སེ་རེད། དེ་འདྲས་ད་མང་པོ་འདུག་བ། དེ་ཟེར་ད་ཁོ་དཔེ་དེ་ཀླད་པ་གྲུང་པོ་བསྡད་ཀྱི་རེད་ཟེར་གི་ད་སྔོན་མ་དེ་འདྲས། ད་དེང་སང་གཞི་ནས་neuroplasticity ཟེར་གི་འདུག་བ། རེད་བ། neuroplasticity ད་རྩ་དེ་ཚོ་དཔེ་དེ་ཁོ་མུ་མཐུད་ནས་སྦྱོང་བརྡར་སྤྲད་བསྡད་ན་ཨ་ནི་plastic ཟེར་མཉེན་པོ་བསྡད་ཀྱི་རེད། གཅིག་པ་གཅིག་རྐྱང་རེད། ད་དེ་འདྲའི་མང་པོ་ཡོད་རེད། ཨོ་བྱས་ཙང་འདི་ཚོའི་རིགས་དེ་ང་ཚོ་རིགས་མང་པོ་ཅིག་ཚན་རིག་ཐོག་ནས་ཚུར་ལེན། ཚན་རིག་ཐོག་ནས་ཚུར་ལེན། ང་ཚོ་གཅིག་པུ་བཤད་མ་རེད། ཚན་རིག་གིས་ད་དེ་རྙེད་འདུག་བ། གསལ་པོ་རྙེད་འདུག་བ། ད་ཁྱེད་རང་རང་གི་ཁེ་ཕན་དོན་དག་འདི་ཚོ་དགོས་ཀྱི་འདུག་བ་ཞེས་ལབ་ན་ཡག་ག་ཡོང་གི་རེད་བ། ཨོ་དེ་འདྲའི་བཟོ་འདྲ་བོ་ལེན་ཡ་དེ་འདྲའི། ང་ཚོ་གང་ཐུབ་ཐུབ་ཅིག་སྐྱབས་མགོན་རིན་པོ་ཆེ་གི་གདན་ས་ཁག་ནང་ལ་ཚན་རིག་བསླབ་ཡིག་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་ནས་གྲྭ་པ་སྟོང་ཕྲག་མང་པོ་གིས་ཚན་རིག་སྦྱངས་ཡོད་རེད་བ། དེ་འདྲ་བྱེད་དུས་ཁོང་ཚོ་འདི་ཕན་གྱི་ཡོད་པ་དེ་གསལ་པོ་རེད་འདུག་དེ་ཚོ་ཚུར་ལེན་ཡས་ད་དེ་འདྲས་ང་ཚོ་དགོས་ཀྱི་ཡོད་ས་རེད། ཨ་ནི་གཞན་དག་དེ་ཚོ་ད་ཁོ་རྣམ་པ་ཚོ་མང་ཆེ་འགོ་ཁྲིད་རེད། ཨ་ནི་རྣམ་པ་ཚོ་རེ་རེ་འོག་ལ་མི་ཡི་དཔེར་བརྒྱ་ཕྲག་མང་པོ་ཡོད་རེད། དེ་ཚོ་འགོ་ཁྲིད་བྱེད་དུས་ལས་སླ་པོ་རྩ་ནས་ཡོད་མ་རེད། བསམ་བློ་འགོ་ཁྲིད་ཡིན། ལྷག་པར་དུ་བསམ་བློ་འགོ་ཁྲིད་ཡིན་ཟེར་དུས་ཁོ་སོ་སོ་གིས་བསམ་བློ་བཏང་། ཨ་ནི་འཛམ་བུ་གླིང་ལ་དེང་སང་འགྱུར་བ་ག་འདྲས་ག་འདྲས་འགྲོ་གི་འདུག་རེད་བ། ང་རང་ཚོ་གིས་ང་རང་ཚོ་རང་ལ་དཔག་པའི་ལས་ཀ་ག་རེ་བྱེད་དགོས་འདུག་བསམ་བློ་མང་པོ་བཏང་། ཨ་ནི་གཞན་དག་མཉམ་དུ་གོ་བསྡུར་བྱས་འཆར་གཞི་སྒྲིག་བྱས། ཨ་ནི་འགྱུར་བ་བཏང་དགོས་ཡག་པོ་དེ་འདྲ་ཡོང་གི་རེད་བ། ད་དེ་ཚོ་རིགས་ལ་ཏོག་ཙམ་དཀའ་ལས་བརྒྱབ་བསམ་བློ་མ་བཏང་ན། དེ་ག་ས་ཆ་འགྱུར་བ་བཏང་ན་ད་ཡོང་གི་མ་རེད་བ། བཏང་ཤེས་ཀྱི་མ་རེད། བཏང་ན་གྲུབ་འབྲས་ལྡན་པ་ཡོང་གི་མ་རེད་བ། ད་དེ་ཚོ་ནི་རྣམ་པ་ཚོས་གནང་དང་གནང་བཞིན་པ་རེད། འོ་དེ་འདྲའི་འདྲ་ཅིག་བཟོ་རེད་བ། དེ་འདྲའི་ཁ་ཤས་ཅིག་དྲན་སོང་། ངས་ལབ་བཞག་ན་བསམ་སོང་རེད་བ། གཞན་དག་དམིགས་བསལ་གྱི་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ཚོ་ནི་རྣམ་པ་ཚོ་གིས་གོ་དགོས་པ་རེད། དམིགས་བསལ་ཤེས་དགོས་ཡ་གལ་ཡོད་མ་རེད། བཟང་སྤྱོད་ཟེར་མཁན་དེ་ནི་ད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས། ཟེར་དུས་ད་གང་ཅི་ཡ་རབས་བཟང་སྤྱོད་ཀྱི་མེད་ན་ད་གང་ཡང་ཡོང་ངེས་ཡོད་མ་རེད། ས་གཞི་ནང་བཞིན་རེད། ས་གཞི་མེད་ན་ཁང་པ་ག་འདྲས་རྒྱག་དགོས་རེད། ང་ཚོ་ག་འདྲས་སེ་ལངས་དགོས་རེད། ས་ཆ་ཁོ་རང་མེད་ན་ལངས་ཐུབ་མ་རེད་བ་ཟེར། ད་དེ་འདྲས་གསལ་པོ་ལབ་བཞག་ཡོད་རེད་ད། དེ་རེད་རེད་འདུག་བ། དེང་སང་འཛམ་གླིང་ད་དེང་སང་ཀོ་རབ་ཤན་ཟེར་ནས་ལྐོག་རྔན་ཟེར་གྱི་རེད། ལྐོག་ཟ་རུལ་སུངས་ཟེར་གྱི། མི་བསད་ཁྲག་སྦྱོར་ཟེར་གྱི་རེད། ད་དེ་ཁོ་རང་ངན་སེ་རྒྱ་ས་ཆེ་རིང་བྱས་ཟེར་ནས་འདུག་བ། ད་དེ་ཚོ་ཚང་མ་བྱེད་མཁན་མང་པོ་ཅིག་ད་མི་ཐབས་སྐྱོ་བོ་དེ་འདྲས་ཡིན་ཙང་མང་པོ་ཅིག་ནི་ཤེས་ཡོན་ཡོད་མཁན་དེ་ཚོ་རེད། དཔེར་ན་འཛམ་བུ་གླིང་གི་ད་དེང་སང་དེ་ད་ལ་ང་ཚོ་ནང་ཚོགས་ལབ་ནས་སྐྱོན་གང་མི་འདུག་འཛམ་བུ་གླིང་འགོ་ཁྲིད་དེ་ཚོ་མདོག་སྐྱ་བལྟས་དང་། ཌོ་ནལ་ཊམ་ལ་གཅིག་བལྟས་དང་། བྷ་ར་ཟིལ་གྱི་པྲེ་སི་ཌེན་ཊི་འདི་ལ་གཅིག་བལྟས་དང་། རེད་བ། ཨ་ནི་ཏར་ཀི་གི་པྲེ་སི་ཌེན་ཊི་འདི་ལ་གཅིག་བལྟས་དང་། ནོར་ཐ་ཀོ་རི་ཡ་གི་པྲེ་སི་ཌེན་ཊི་འདི་ལ་གཅིག་བལྟས་དང་། ཕི་ལི་པིན་གྱི་པྲེ་སི་ཌེན་ཊི་འདི་ལ་གཅིག་བལྟས་དང་། ཁྱོད་ནི་དཀོན་མཆོག་གསུམ་སེམས་སྐྱོ་ཡས་དེ་འདྲ་རེད་དོ། ད་གདམ་མཁན་ཚོ་གིས་ག་རེ་ལ་ལྟ་གི་ཡོད་ན་དེ་འདྲའི་གདམ་ཡོང་གི་ཡོད་རེད། ད་ག་པར་སླེབས་སོང་། དེ་ཚོ་ལག་པ་རྡུལ་ཕྲན་མཚོན་ཆ་ཉར་ནས་བསྡད་ཡོད་རེད། ཐབས་སྐྱོ་པོ་ཞིག་འདུག་དངོས་གནས་བཤད་ན། ད་ང་ཚོ་ནང་ཆོས་ནང་ལ་ཡིན་ན་མི་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ཟེར་ལབ་རེད། ད་གཟིགས་དང་། ཝིས་ཌམ་དངོས་གནས་རེད་འདུག་བ། ད་ང་ཡིན་ཟེར་མཁན་དེ་ཚོ་གིས་མི་བསད་ཡས་ཀྱི་རྡུལ་ཕྲན་མཚོན་ཆ་ཁོ་རང་བཟོ་མ་ཚར་འདུག་བ། ད་ནང་ཆོས་ཀྱིས་མི་བསད་དགོས་མ་རེད། ཤི་འགྲོ་གི་རེད། བདེན་པ་བདེན་རྐྱང་། མའོ་ཙེ་ཏུང་ང་ཚོ་བསད་མ་རེད། ཤི་སོང་ཁོ་རང་། ཏེང་ཞའོ་ཕིང་ང་ཚོ་བསད་མ་རེད། ཤི་སོང་། ད་གཞན་པ་དེ་བང་སྒྲིག་དེ་ཡོད་རེད། ཞིབ་ཞིབ་འཕག་འཚག་རྒྱག་ཡ་ཡོད་མ་རེད། དྲང་པོ་བཤད་ན། རེད་བ། ད་དེ་ཟེར་དུས་སྒུག་བསྡད་ཟེར་གོ་མ་རེད་དེ། ང་རང་ཚོ་ངོས་ནས་བྱེད་དགོས་ཡ་དེ། སོ་སོ་ཞིག་ང་ཚོའི་ངོས་ནས་བྱེད་དགོས་ཡ་དེ་ད་ཤེས་ཡོན་དང་ཡ་རབས་སྤྱོད་བཟང་དང་མི་གྱོང་པོ་ཏོག་ཙམ་ཅིག་གྱོང་པོ་ཟེར་དུས་མ་རབས་སྐད་ཆ་མ་རེད། ད་མི་ཏོག་ཙམ་ཅིག་ཀོན་ཕི་ཌེན་སི་ཡོད་དེ་མཁན། ལས་ཀ་བྱེད་ཐུབ་མཁན། བློ་ཁོག་ཏོག་ཙམ་ཡོད་དེ་མཁན། ཤེས་ཡོན་ཡོད་དེ་མཁན། ད་དེ་བཟོ་དགོས་འདུག་ང་ཚོ། ད་སྐྱབས་མགོན་རིན་པོ་ཆེ་ལམ་ཁ་གཏོད་ས་རེད། ང་ཚོ་ཞིབ་དེ་ག་རང་ཕོ་ལོ་བྱས་ནས་འགྲོ་ཡ་རེད་མ་གཏོགས་ཞིབ་ཞིབ་དེ་ང་ཚོ་ཤུགས་ག་ཚད་རྒྱབ་ཐུབ་ཐུབ་རྒྱབ། ངས་སྲིད་སྐྱོང་ལ་ཐེངས་ཁ་ཤས་ཅིག་ལབ་ཡིན། ལྷག་པར་དུ་བོད་པའི་སྐད་དང་ཡི་གེ་འདི་མ་ཉམས་ཆེད་དུ་དམིགས་བསལ་གྱི་ལས་གཞི་ཅིག་བཙུགས་ནས་འཆར་གཞི་ཅིག་བཏིང་དགོས་འདུག་ཟེར། དེ་ག་སེ་སློབ་གྲྭ་ཁག་ལ་ལབ་ཀྱི་ཡོད་རེད་ཟེར། ལབ་ཀྱི་ཡོད་རེད། ཕན་གྱི་ཡོད་རེད། དེ་ཡིན་ན་ཁོ་ཆེད་ལས་པ་ཐོན་ཐུབ་ཡས་ཁག་པོ་འདུག་བ། ཁོ་སྐད་དང་ཡི་གེ་གི་བསྟན་པ་འཛིན་མཁན་ཅིག་དགོས་རེད་བ། ད་ད་ལྟ་ཡོད་དེ་མཁན་ཁ་ཤས་ཅིག་ཡོད་རེད། དེ་ཚོ་ག་ལེ་ག་ལེ་མེད་པ་ཆགས་འགྲོ་དུས་ད་ནེག་སི་ཇེ་ནེ་རེ་ཤན་ནང་ལ་སྐད་དང་ཡི་གེ་ཁྲག་ཁྲག་འཛིན་ཐུབ་མཁན། ཞིབ་ཚགས་པོ་ཤེས་ཐུབ་མཁན་ཅིག་དེ་ག་སེ་ཡི་གེ་བྲི་ཐུབ་ཟེར། རྩོམ་ཆུང་ཆུང་གི་རྒྱབ་ཐུབ་ཟེར། དེ་འདྲས་མ་ཡིན་པའི་ཆ་ཚང་ཁོ་རྒྱུད་པ་འདྲ་བོ་ཆ་ཚང་ཡོད་དེ་མཁན་ཅིག་གསོ་སྐྱོང་བྱེད་དགོས་ཟེར། ད་དུང་སྐད་ཆ་ཅིག་འགྲོ་བསྡད་ཡོད་རེད། ད་ལྟ་ངས་ཐེངས་ཁ་ཤས་ཅིག་ལྔ་དང་50་གི་ཐེངས་མ་གཉིས་ལ་ངས་བཤད་ཡོད་རེད་བ། ཁ་སང་ཉེ་ཆར་རང་བཤད་ས་རེད། འོ་དེ་འདྲས་བཟོ་རོགས། ང་ཚོ་འཆར་གཞི་ཅིག་ག་པར་འཐུས་ཤོར་འགྲོ་གི་འདུག་དེ་འདྲས་བལྟས་བྱས་ནས། ཨེ་སློབ་གྲྭའི་ནང་ལོགས་ཡིན་ན་ག་པར་ཡིན་ན་དེ་འདྲའི་འཐུས་ཤོར་འགྲོ་ས་དེ་ལ་དེ། གཞན་སྤྱི་བཏང་ཁོ་འགྲོ་ཡས་ཁོ་ཚོ་གཅིག་འགྲོ་བསྡད་ཀྱི་རེད་བ། དེ་འགྲོ་བ་ཙམ་གྱིས་ད་འགྲིག་བསྡད་ཡོད་བསམ་ན་ཕན་ཡ་མི་འདུག་བ། ད་འདི་ནས་ཕར་ཅིག་ལོ་ཁ་ཤས་ཅིག་ལ་ག་པར་ཆགས་ག་རེ་ཆགས་ས་རེད། སྐད་ཡིག་ག་འདྲས་ཆགས་ས་རེད། རེད་བ། སྤྱི་བཏང་བོད་པའི་རིག་གཞུང་ག་འདྲས་ཆགས་ས་རེད། ཡ་རབས་སྤྱོད་བཟང་ག་འདྲས་ཆགས་ས་རེད། དེ་ཚོ་བསམ་བློ་བཏང་ནས་སྔ་སང་སང་ནས་གྲ་སྒྲིག་བྱས་ནས་འཆར་གཞི་བཏིང་བྱེད་མཁན་ནི་ནུས་པ་ཅིག་ཐོན་གྱི་རེད་བ། དེ་སློབ་གྲྭ་སོ་སོ་ནང་ལ་ནུས་པ་ཐོན་གྱི་རེད། དཔེར་ན་ང་ད་གིན་དེ་ག་སེ་ལམ་ཁ་ཡོང་དུས་འདི་བསྟན་སོང་། དཔེར་ན་ཊི་སི་ཝི་ང་ཚོའི་སློབ་གྲྭ་མང་པོ་ཞིག་ཡོད་རེད། འདི་ཚོ་ནང་ལ་སྤུ་གུ་ནང་ཚོགས་ལ་ནམ་རྒྱུན་རྒྱག་རེས་རྒྱབ་བསྡད་མཁན་དེ་མང་ལོས་ཡོད་ན་བསམ་སོང་ངས། ཉུང་ཉུང་ཡིན་གྱི་རེད། ཉུང་ཉུང་རེད་དོ། བྱས་ཙང་འདི་ཚོ་དཔེ་དེ་ང་ཚོ་ཧ་གོ་དགོས་རེད་ད། གུཌ་ནིའུ་སི་རེད་དེ། ཧང་སང་ཡ་རེད་དེ། སློབ་གྲྭ་མང་པོ་ནང་འདི་ཡོད་མ་རེད་ད། རྐུ་མ་རྐུ་བསྡད་མཁན་རྒྱག་རེས་རྒྱབ་བསྡད་མཁན་གང་དེ་ཡོད་རེད། ད་འདི་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། བསླབ་ན་ཤེས་ཀྱི་ཡོད་པ། བསླབ་ན་བཟོ་ཡ་ཡོད་པ་དེ་བསྟན་གྱི་ཡོད་རེད། བི་ཧར་ནང་ལ་ཡིན་ཟེར་ཡོད་དེ་འདྲས་ཀྱི་ཡ་རབས་བཟང་སྤྱོད་བསླབ་བསྡད་མཁན་སློབ་གྲྭ་ཅིག་བཙུགས་རེད་རྒྱ་གར་གྱི། ཁོ་དེ་བཙུགས་མཁན་སློབ་དེ་དེ་སླེབས་སོང་། ཉི་མ་གཅིག་ངའི་རྩར་ཐུག་པ། སྤུ་གུ་600་ཙམ་ཞིག་ཡོད་ཟེར། རྒྱག་རེས་རྒྱབ་པ་ཉི་མ་གཅིག་མཐོང་མ་མྱོང་ཟེར། ཁོང་ཚོ་ལས་གཞི་འདི་འགོ་ནས་བཙུགས་ནས་བཟང་སྤྱོད་དེ་ཚོ་བསླབ་ནས་སྒྲིག་ལམ་འདྲ་ཅིག་བཟོས་འགྲོ་བསྡད་དུས་དེ་བཟོ་ཡས་འདུག་བ། བཟོ་ཡས་འདུག་བ། དེ་ཚོ་ང་ཚོ་གྲུབ་འབྲས་ཆེན་པོ་རེད། དཔེ་གྲུབ་འབྲས་ཆེན་པོ་རེད། འོ་བྱས་ཙང་ཕྱོགས་གཅིག་ནས་ང་རང་ཚོ་གི་གྲུབ་འབྲས་ཐོན་པ་དེ་ཚོ་ལ་ངོས་འཛིན་བྱས་ནས་དེ་དགའ་བ་སྒོམ། དེ་ཡག་པོ་བྱུང་ཤག་ཟེར། ད་གྲུབ་འབྲས་མ་ཐོན་ཟེར་ག་རེ་འགྲིག་མི་འདུག་གསར་པ་ག་རེ་བྱས་འདུག་བསམ་བློ་བཏང་གི་འདུག་མ་གཏོགས་ཀྱི་གཞན་ ཡང་དགའ་བ་ཡོང་གི་མ་རེད། ག་ཚད་ཁ་ཚིག་བྱས་ཤག་ན་ད་གལ་བྱུང་མ་སོང་བསམ་བསྡད་ན་དེ་རེ་བ་ཆེ་ཆོག་ཟེར་མི་འདུག་གྲུབ་འབྲས་ཞེ་པོ་ཐོན་ཡོད་ད། དངོས་གནས་གྲུབ་འབྲས་ཞེ་པོ་ཐོན་ཡོད། འོ་དེ་འདྲ་འདྲ་ཅིག་ཞུ་སྙིང་བྱུང་། གཞན་དག་ད་སྐད་ཆ་འཕྲོས་རུ་ཆོག་སྐད་ཡ་མ་ཐུགས་ཆེ་ན་ཐུགས་ཆེ་བཀའ་དྲིན་ཆེ། རེད་བ། གལ་ཆེན་པོ་རེད། རྣམ་པ་ཚོ་ལ་གལ་ཆེན་པོ་ཡིན་ཙང་ངས་འདི་ཨ་ཤི་མ་ཤི་ད་ནི་ཅིག་བཤད་ཡས་དེ། དེ་དང་པོ་སྐྱབས་མགོན་རིན་པོ་ཆེ་སྔོན་མ་ནས་དགོངས་བཞེས་ཡོད་རེད། ང་སྐུ་གི་ད་དེ་ངས་ལོ་རྒྱུས་ཨོ་ཤེས་ཀྱི་རེད། ང་སྐུ་སྒེར་ཡིག་ཚང་བསྡད་བསྡད་དུས་སྐུ་མདུན་གྱི་ཕྱག་ལས་གནང་ཕྱོགས་དེ་ངས་མཐོང་བསྡད་དུས་དང་པོ་དེབ་ཆུང་ཁ་ཤས་ཅིག་བྲིས་སོང་། Compassion in Individual, Human Approach to World Peace, Global Responsibilities། སྤྱི་ཡོངས་ལ་ཕན་ཡས་ཀྱི་དེབ་ཁ་ཤས་ཅིག་བྲིས་གནང་སོང་། དུས་དེ་ནས་དགོངས་བཞེད་དེ་འདུག་མང་ཚོགས་ལ་བཟང་སྤྱོད་སྤེལ་ཡས་དགོངས་བཞེད་དེ་འདུག་དེའི་རྗེས་དེ་ལ་ཨ་ནི་Ethics for the New Millennium སྟོང་ལོ་གསར་པའི་ནང་གི་བཟང་སྤྱོད་ཟེར་དེ་བྲིས་གནང་སོང་། ད་དེ་ཚོ་ཚང་མ་བྲིས་པའི་སྐབས་ལ་ང་མཉམ་དུ་ཡོད་རེད། བྲིས་གནང་སོང་། དེ་ནས་ང་2005ལ་ང་དཔེ་མཛོད་ལ་མར་སླེབས་རེད། དེ་འདྲས་ཅིག་ནས་སྐུ་མདུན་གྱིས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ག་རེ་ཟེར་དེ། སྟོང་ལོ་གསར་པའི་ལོ་གི་བཟང་སྤྱོད་ཟེར་དེ་བྲིས་ནས་དེབ་དེ་བྲིས་ནས་ད་ལོ་གང་ལ་གང་འཚམ་འགྲོ་ཤག་འཛམ་བུ་གླིང་ནང་ལ་འགྱུར་བ་ཁྲ་ལ་ཕྲན་བུ་ཕྱིན་ཡོད་རེད། དེ་གི་ཡང་ཁ་སྐོང་བཟོ་འདྲ་བོ་ཅིག་བྲིས་དགོས་འདུག་ཟེར་ནས་དེ་དུས་ཡང་ཤོག་གསུངས་འདུག་ཡང་ང་ཚོ་འདི་མི་ཁ་ཤས་མཉམ་དུ་འཛོམས་ནས་མཇུག་མ་དེབ་དེ་བཟོས་ན་Beyond Religion ཟེར་དེ། ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་དེ་ཚོ་ད་བོད་ཡིག་ནང་ལ་བསྒྱུར་ནས་དེ་ཡོད་རེད། ཚང་མ་དེ་བཟོས་གནང་སོང་། དེ་ནས་ད་ལྟ་Mind Life ཁོང་ཚོ་དང་དེ་མེད་པ་ཁ་ཤས་ཅིག་ཡོད་རེད། ཁོང་ཚོ་གིས་ཁོང་ཚོ་ལ་སྐུ་མདུན་བཀའ་གནང་དེ་འདི་ཁྱབ་སྤེལ་བྱེད་དགོས་འདུག་ཅེས་བཀའ་གནང་ནས་Call to Care ཟེར་ཅིག་བཟོས་ནས་ཁོང་ཚོ་གིས་ལས་འགུལ་གང་ལ་གང་འཚམ་གནང་ཡོད་རེད། དེ་འདྲའི་གཅིག་ནས་ཉི་མ་གཅིག་སྐུ་སྒེར་ཡིག་ཚང་ང་ལ་ཡི་གེ་གཅིག་སླེབས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དགེ་བཤེས་ལགས་ཁྱེད་རང་བྱས། ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་བྱས། དགེ་བཤེས་དགྲ་འདུལ་བྱས། ཁྱེད་རང་གསུམ་གྱིས་དེ་ཧ་རུ་བ་རུ་བྱས་ནས་ཆོས་ལུགས་ལ་མ་བརྟེན་secular ethics ཟེར་བ་རེད། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་ཡས་ཀྱི་སློབ་ཚན་ཅིག་བཟོ་དགོས་འདུག་ཟེར་བཀའ་གནང་སོང་། ང་ད་དངོས་གནས་ད་དྲང་པོ་བཤད་ན་དམར་ཐོམ་རེ་བརྒྱབ་སོང་བས། གཅིག་ནས་སྐུ་མདུན་བཀའ་རེད། གཉིས་ནས་ང་ཀུ་རི་ཀུ་ལམ་བཟོ་ཡས་ཀྱི་ཉམས་མྱོང་གཅིག་ཀྱང་མེད་པ། ག་རེ་བྱེད་དགོས་ན་ཟེར་ནས་སྐུ་མདུན་བཀའ་རེད་ནས་ད་ཁོ་ཚོ་ལ་འབྲེལ་བ་ཞིག་འདུག་ཟེར། ད་ངའི་རོགས་པ་དགེ་བཤེས་བློ་བཟང་བསྟན་འཛིན་ལས་ཀ་ཧུར་པོ་ཡོད་རེད། འཇོན་པོ་ཡོད་རེད། མགོ་ཚོས་པོ་ཡོད་རེད། ང་གཉིས་གྲོགས་པོ་རེད། ངོ་ཚ་གཉིས་གྲྭ་ཚང་གཅིག་པ་རེད་བ། ཁོ་རང་དཀའ་ལས་ཞེ་པོ་བརྒྱབ་ནས་ཕ་གི་Emory University ང་གཉིས་ཚོགས་འདུ་ཐེངས་མང་པོ་ཚོགས་རེད། ད་ག་འདྲས་བྱས་ནས་ཡག་ས་རེད་ལབ། ད་མཐའ་མ་དེ་ད་དེ་ག་ཟེར་གྱི་ང་ཚོ་ཅིག་བཟོས་ན་སུ་གང་གིས་ཆ་འཇོག་བྱེད་ཀྱི་མ་རེད། ད་མཐོ་རིམ་སློབ་གྲྭ་ཅིག་བཟོས་ན་མཐོ་རིམ་སློབ་གྲྭ་ཅིག་གི་ལས་གཞི་རེད་ལབ་ན་མི་མང་པོ་གིས་ཆ་འཇོག་བྱེད་ཀྱི་རེད། རེད་བ། དེ་མང་པོ་དགོན་པ་བཟོ་ར་བ་དེ་འདྲས་བྱས་ན་ད་ད་དུང་དོགས་པ་ཟ་གི་རེད་བ། ད་འདི་ནང་ཆོས་སྤེལ་ཡ་རང་རེད་ཅེས་བསམ་ཡས་ཉེན་ཁ་ཡོད་རེད། དེ་འདྲས་བྱེད་དུས་ཨ་ནི་ང་ཚོ་Emory University ལ་ང་དཔེ་མཛོད་ལ་འབྲེལ་བ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་ཆེ་མཐོང་མང་པོ་སྤྲད་ས་རེད། འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཁོ་ཚོ་ལབ་དུས་ཨ་ནི་ཁོ་རང་ཚོས་ད་ང་ཚོ་དངུལ་དེ་འདྲས་ནི་ཆ་ཤས་སྒེར་སྤྲད་ཐུབ་ཀྱི་མ་རེད། ཨ་ནི་ཁྱེད་རང་ཚོ་ལས་ཁུངས་ཅིག་ཡར་སྤྲད་དེ་འདྲས་ང་ཚོ་བྱེད་དགོས། སྤྱིར་བཏང་ཡག་པོ་ཞེ་པོ་འདུག་ཟེར་རྒྱབ་སྐྱོར་རག་རེད། དེ་བྱས་ནས་ཨ་ནི་ང་ཚོ་ཕ་གི་བཙུགས་བཞིན་ད་ལས་ཀ་ཁོ་ཚོ་མང་ཆེ་ཁོ་ཚོས་བྱས་རེད། ང་ད་འདི་བ་ལ་བཤད་དེ་ནི་ངས་བཤད་བསྡད་ཀྱི་ཡོད་རེད། པ་རུ་པ་རུ་ང་ཚོ་འབྲེལ་བ་རེ་བྱས་ཡ་མ་དེ་མ་གཞན་དག་ངས་ཞེ་དྲག་ཡོད་མ་རེད། ད་གཙོ་བོ་ཁོ་རང་ཚོས་བཤད་རེད། ད་དེ་ཅིག་དཀའ་ལས་བརྒྱབ་ནས་ད་ད་ལོ་ཕྱི་ཟླ་4པའི་ནང་ལ་སྐུ་མདུན་གྱི་དབུ་འབྱེད་གནང་། ད་སློབ་ཚན་འདི་ཚོ་སྤེལ་ཏེ་ག་རེ་ཟེར་དགོས་རེད། Elementary School, Middle School བཅས་ནས་ད་མང་པོ་ཅིག་སློབ་ཚན་བཟོས། རེད་བ། ཨ་ནི་framework ཤོག་གུ་300ལྷག་ཡོད་མཁན་ཅིག་བཟོས་དེ་འདྲ་བྱས་ཡོད་རེད། བྱེད་དུས་ད་ཡག་ཐག་ཆོད་འདུག་ཡོད། ད་online ཐོག་ལ་ཚང་མ་བྱས་ཡོད་རེད། རྣམ་པ་ཚོ་ཤེས་ཡོད་པ་རེད། བྱས་ཚར་བ་ཁ་ཤས་བྱས་ཚར་བྱས་ཚར་འགྲོ་བསྡད་ཡོད་རེད། ད་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ཡིན་ན་ད་དེ་ཚོ་དོགས་པ་སེལ་ཡས་བཟོ་རོགས་བྱས་ན་དང་པོ་ང་ཚོ་secular ethics ཟེར་དུས། སྐུ་མདུན་གྱིས་secular ethics བེད་སྤྱོད་བཏང་དགོས་ཡོད་དེ། རྒྱ་གར་གྱི་རྩ་ཁྲིམས་ནང་ལ་secular ethics, India is a democratic secular constitution ཟེར་ཚིག་དེ་ཡོད་པ་ཡིན་ཙང་འདི་ཚུར་བླངས་ནས། ཨ་ནི་secularism ཟེར་དུས་ཆོས་ལུགས་སུ་ལ་ཡང་རྦད་དེ་ག་རེ་ཟེར་དམིགས་བསལ་གྱི་ཅིག་བདག་པོ་རྒྱག་ཡ་འདྲ་བོ་དང་དམིགས་བསལ་གྱི་ཐག་རིང་དུ་བཏང་ཡ་འདྲ་བོ་མེད་པ་བྱས་ནས་maintaining equidistance ཚང་མ་ལ་རིང་ཐུང་གཅིག་པ་བཞག་ནས་བྱེད་ཀྱི་དེ་འདྲ་ཅིག་ལ་ད་secular ethics ལབ་བསྡད་དུས་ད་སྐུ་མདུན་གྱིས་འདི་རང་དགོངས་པ་བཞེས་ནས་དེ་ཡག་པོ་འདུག་གླེང་གནང་རེད། དེ་དུས་ང་ཚོས་ཨ་ནི་དེ་ལ་ག་རེ་ཟེར་ན། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ང་ཚོ་ཚིག་འདི་བེད་སྤྱོད་བཏང་རེད། དེ་བེད་སྤྱོད་བཏང་དུས་ཨ་ནི་འགའ་ཤས་ཅིག་ནི་དངོས་གནས་དོགས་པ་ཟ་ནས་དེ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ལབ་ཀྱི་མི་འདུག་ཨ་ནི་འདི་ན་བཤད་བསྡད་མང་པོ་ཅིག་ཆོས་དང་འབྲེལ་བསྡད་འདུག་ག་ཟེར་རེད་བ། དེ་འདྲའི་བསམ་འཆར་བཏང་མཁན་བྱུང་བ་རེད། དེ་འགའ་ཤས་ནི་ཆ་རྐྱེན་ག་རེ་བྱས་ན་སྐྱོན་བརྗོད་བསྡད་མཁན་བྱེད་བསྡད་མཁན་དེ་འདྲའི་ཆབ་སྲིད་པའི་ལྟ་བ་འཁྱེར་བསྡད་མཁན་དེ་འདྲ་ཡོད་བ། དེ་ཚོ་གིས་དེ་འདྲ་བཤད་ཡོད་རེད་མང་པོ། དེ་གྲོས་ཚོགས་ནང་དུ་དེ་ཚོ་ནང་ལ་བཤད་ཡོད་རེད་མང་པོ། ད་དེ་ཁོ་རང་ཚོ་འགྲོ་སྟངས་འདྲ་ཞིག་རེད། གང་ལྟར་འདི་ད་དེ་ལན་རྒྱག་ཡས་དེ་ལས་སླ་བོ་རེད། སྤྱིར་བཏང་ཐ་སྙད་བཟོ་དུས་ཐ་སྙད་ལ་ཡིན་གཅིག་མིན་གཅིག་ཁྱབ་པ་དགོས་ཡས་ཡོད་མ་རེད། ཐ་སྙད་དེ་ཁས་ལེན་ན་ད་ག་རེད། ཀ་བ་བུམ་པ་ནང་བཞིན་རེད། ཀ་བ་ལ་ཀ་བ་ག་རེ་བྱས་ནས་ལབ་རེད། ཞེ་དྲག་ཞེ་དྲག་བཤད་ཡས་གལ་ཡོད་མ་རེད། བུམ་པ་ལ་བུམ་པ་ཟེར་བུམ་ཟེར་ནས་པ་བཞག་རེད་ཟེར་འདྲ་ལབ་ཡས་གལ་ཡོད་མ་རེད། རེད་བ། ཁོ་དེ་ཐ་སྙད་ཐ་སྙད་རེད། ཁོ་འདོད་རྒྱལ་དང་རྗེས་གྲུབ་ཟེར་གཅིག་ཡོད་རེད། འགའ་ཤས་ལ་རྒྱུ་མཚན་བཤད་ཡོད་རེད། འགའ་ཤས་རྒྱུ་མཚན་ཡིན་གཅིག་མིན་གཅིག་རྒྱུ་མཚན་བཤད་དགོས་ཀྱི་ཡོད་མ་རེད། ཞེ་དུས་ཁོ་འདུག་བཞག་བཞག་ན་མ་འགྲིག་གི་ད་མི་འདུག་ད་ཡིན་ན་ཁོ་དོན་དག་མེད་པའི་དོགས་པ་ཟ་དུས་དེ་ཡང་ཁོ་དེ་གཞན་དག་ཅིག་བེད་སྤྱོད་བཏང་ན་ཟེར། ང་ཚོ་ཡིན་གཅིག་མིན་གཅིག་དེ་སྐུ་མདུན་གྱི་ཚིག་དེ་secular ethics བེད་སྤྱོད་བཏང་བསྡད་ཀྱི་ཡོད་ཙང་ང་ཚོས་ད་དེ་ལ་བོད་པའི་ཐ་སྙད་ཅིག་དགོས་ཀྱི་ཡོད་རེད། གཞན་ང་ཚོ་དངོས་སུ་ད་ལྟ་ལག་ལེན་བསྟར་དུས། SEE learning, Social Emotional Ethical Learning ལབ་ཀྱི་འདུག་བ། དེ་ལབ་དུས་ད་ཆོས་ལུགས་མ་བརྟེན་བཟང་སྤྱོད་སྐད་ཆ་ཁོ་ན་དེ་རྣམས་དོན་དག་དེ་ཡོད་རེད་དེ། ཚིག་དེ་གིས་དེ་བསྒྱུར་དགོས་ཀྱི་ཡོད་མ་རེད་བ། ད་ཡིན་ན་སྐུ་མདུན་གྱིས་དེ་secular ethics བེད་སྤྱོད་བཏང་བསྡད་ཀྱི་ཡོད་ཙང་། ཨ་ནི་ང་ཚོས་རྗེས་ལ་ང་ཚོ་ཁ་ཤས་ཅིག་འཛོམས་ནས། ང་ཚོ་མི་གང་ལ་གང་འཚམ་ཡོད། ཕལ་ཆེར་ཟམ་གདོང་རིན་པོ་ཆེ་ཡོད། ཟམ་གདོང་རིན་པོ་ཆེ་ཡོད། དགེ་བཤེས་བློ་བཟང་བསྟན་འཛིན་ཁོ་རང་ཡོད། བཀའ་ཟུར་བསྟན་པ་ལགས་ཡོད། ཨ་ནི་ང་ཡོད་རེད། དེ་ནས་ད་ལྟ་ལྷ་ལྕམ་སྐུ་ཞབས་ཡོད་ས་ཡོད། ཕལ་ཆེར་ང་ཚོ་མང་པོ་ཅིག་ཡོད། ངག་དབང་བསམ་གཏན་ལགས་ཡོད། ང་ཚོ་མང་པོ་ཅིག་ཡོད། དེ་བྱས་ནས་ང་ཚོ་ཡར་མར་བྱས་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་རེད། ཚིག་འདི་ཏོག་ཙམ་འགྱུར་བ་བཏང་རེད། ད་ཆོས་ལུགས་ལ་མ་བརྟེན་ཟེར་དུས་ཆོས་ལུགས་གཅིག་ལ་གཞིར་བཞག་ནས་བཟོས་མེད། ཁོ་ཡག་ཏུ་ཞེ་དྲག་ཕྱིན་ཡོད་རེད། རེད་བ། ཆོས་ལུགས་གཅིག་ལ་གཞིར་བཞག་ནས་བཟོས་མེད་ཟེར་གོ། ད་འདི་ག་རེ་ཟེར་གོ་ཟེར་ན། ཆོས་དང་མ་འབྲེལ་བའི་སྐད་ཆ་འདི་བཤད་དགོས་མ་རེད། ཆོས་ལུགས་གཅིག་བཞག་ནས་བཟོས་བཞག་རྒྱུ་མ་རེད་ཟེར་ན། ཆོས་དང་འབྲེལ་བ་ཡོང་གི་རེད། འབྲེལ་བ་ཡོང་གི་རེད། གང་ཟེར་ན་ཆོས་ལུགས་ཚང་མའི་ནང་ནས། ཆོས་ལུགས་ཚང་མའི་ནང་བཤད་བཞག་ཆོག་གི་ད་ག་རེ་ཟེར་བ་རེད། ད་བཀའ་སློབ་ཟེར་ན་གཅིག་བླང་དོར་བྱེད་ཡ་གི་གཅིག་ཡོད་རེད་བ། ད་མེ་སེ་ཇི་བཟོ་འདྲ་ཅིག་ཡོད་རེད་བ། དེ་so long as it is universal དེ་ཡོངས་ཁྱབ་ཡིན་ན། དེ་ན་ཡོང་ཆོག་གི་ཡོད་རེད། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་གཙོ་བོ་དེ་ག་རེ་ཟེར་ན། ཡོངས་ཁྱབ། ཆོས་ཁས་ལེན་མཁན། ཆོས་ཁས་མི་ལེན་མཁན། ཆོས་ལ་ངོ་ལོག་རྒྱག་མཁན། ཚང་མ་ལ་ཕན་ཐོགས་ཡོད་མཁན་གྱི་བཟང་སྤྱོད་སྤེལ་སྟངས་ཀྱི་འདི་སྐུ་མདུན་དགོངས་བཞེད་དེ་རེད་བ། འོ་དེ་འདྲས་ཅིག་འགྲོ་ཐུབ་ཀྱི་འདུག་ན་ནི་ཆོས་ལུགས་ནང་ཡོང་ན་སྐྱོན་གང་ཡང་ཡོད་མ་རེད། ད་དེ་མིན་པའི་གི་སྐྱེ་བ་སྔ་ཕྱི་ཟེར་རེད་བ་དང་། སྟོང་པ་ཉིད་ཟེར་རེད་བ་དང་། ཐར་པ་ཐམས་ཅད་མཁྱེན་པ་འདི་འདྲས་འགྲོ་ས་ཡོད་མ་རེད། ད་དེ་ཁས་མི་ལེན་ས་ལ་འགྲོ་ས་ཡོད་མ་རེད་བ། འོ་འདུག་བྱས་རྗེས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། ད་དེ་གཅིག་བྱས། ད་དྲི་བ་གཉིས་པ་ཅིག་ག་རེ་ཡོང་ཟེར་ན། ད་དེ་མི་སྐུ་མདུན་བཀའ་གནང་ཡག་པོ་ཞེ་པོ་རེད་དེ། ཡིན་ན་ང་ཚོ་བོད་པ་ལ་ད་ལབ་དགོས་ཡོད་མ་རེད་བ། ནང་ཆོས་ཡོད་རེད་བ། དེ་ལབ་དགོས་ཡོད་མ་རེད་བ། སྐུ་མདུན་བཀའ་སློབ་ནང་ལོགས་ལ་ཡང་བཀའ་སློབ་གནང་སྟངས་གཅིག་ལ་ཡང་དེ་ང་རང་ཚོ་ལ་ད་ཡོད་ཡོད་པ་རེད་བ་ཟེར་དེ་འདྲའི་བཀའ་གནང་ཕྱོགས་ཡོད་རེད། དེ་ལ་བསམ་བློ་བཏང་བྱས་ན་མང་པོ་ཅིག་གིས་ད་ཁ་ཞེ་གཉིས་མེད་ཀྱི་དྲི་བ་དྲི་མཁན་དེ་འདྲས་ཅིག་དེ་ང་ཚོ་ལ་དགོས་ཡོད་རེད་པས་ཟེར་མཁན་འདྲ་པོ་ཅིག་དེ་དུས་དགེ་བཤེས་ལགས་གཅིག་གིས་བཀའ་འདྲི་ཞུས་འདུག་དེ་ང་ཚོ་ལ་དགོས་ཀྱི་རེད་པས་ཟེར། དེ་དགོས་ཀྱི་རེད། དགོས་རེད། ལབ་དགོས་རེད་གསུངས་འདུག་དེ་བྱས་ཙང་འདི་ང་ཚོ་ཡང་འདི་སྐུ་མདུན་དགོངས་གཞི་ཡིན་པ་དེ་ལབ་དགོས་ཡོད། དེ་གཅིག་བྱས། གཉིས་པ་དེ་ད་ང་རང་གི་རྒྱུ་མཚན་རེད། རྒྱུ་མཚན་ཁ་ཤས་ཤིག་ཡོད། རྒྱུ་མཚན་གཅིག་ག་རེ་ཟེར་ན། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ད་ལྟ་ཐ་སྙད་དེ་ང་ཚོ་གསར་པ་ཅིག་བཟོས་བཞག་རེད་མ་གཏོགས་ཀྱི། སྤྱིར་བཏང་གནའ་སྔ་མོ་ནས་ས་མགོན་པོ་ཀླུ་སྒྲུབ་ནས་བྱས་ནས་འདི་ནས་མར་བོད་པའི་གི་ནང་ལོགས་ལ་ལུགས་ཀྱི་བསྟན་བཅོས་ཟེར་མང་པོ་ཞེ་པོ་ཅིག་འདུག་བ། ཆུ་དང་ཤིང་གི་བསྟན་བཅོས་ང་ཚོ་སློབ་གྲྭ་ཁག་ལ་བསླབ་ཀྱི་ཡོད་བ། དེ་ག་ནང་བཞིན་ལྕགས་ཀྱི་བསྟན་བཅོས། མེ་གི་བསྟན་བཅོས། ས་གི་བསྟན་བཅོས། སྐྱེས་བུ་གསོ་ཐིགས་ཟེར་རེད་བ། ད་དཔེ་གང་དུ་ཡོད་རེད་ལུགས་ཀྱི་བསྟན་བཅོས། ལུགས་ཀྱི་བསྟན་བཅོས་མང་པོ་ཅིག་ལ་མཚན་བྱང་ཁོ་རང་ལ་འཇིག་རྟེན་མི་ཆོས་ཟེར་ཡོད་རེད། ཚིག་ཁོ་རང་གསལ་པོ་ཞེ་པོ་ཅིག་ད་ང་ད་འདི་མཐོང་ནས་རེད་བ། ཚོགས་འདུ་ནང་ལ་ད་ང་ཚོ་འདི་ཆོས་ལུགས་མ་བརྟེན་ལབ་མི་འདུག་འཇིག་རྟེན་མི་ཆོས་ཟེར་བཞག་ཤོག་ཟེར། ཡིན་ན་འདུག་འདུག་ཟེར་ཏེ་འདི་གུ་རེད་ཟེར་གི་འདུག་ཨོ་ཡག་པོ་འདུག་ཡག་པོ་འདུག་ཟེར་ལ་ནི་འདི་ཡིན་མིན་ཟེར་མི་འདུག་ཟེར་ལས་སོང་མ་གཏོགས་གི། ང་འདྲ་ཞིག་ཡིན་ན་འདི་འཇིག་རྟེན་མི་ཆོས་ཟེར་ཏག་ཏག་ཁོ་རང་ཡོད་རེད། ཏག་ཏག་ཡོད། ད་དུས་ཚོད་ནང་ལ་མང་ཆེ་ཅིག་གསལ་པོ་གསལ་པོ་བྱས་ནས་བཤད་ཡོད་རེད། ཨ་ནི་ཁོས་དམ་པའི་ལྷ་ཆོས་ཞེ་དྲག་བྱེད་མ་ཐུབ་མཁན་ཡིན་ན་ཡ་རབས་སྤྱོད་བཟང་དགོས་ཀྱི་རེད། འཇིག་རྟེན་མི་ཆོས་དགོས་ཀྱི་འདུག་བ། དེའི་ཆེད་དུ་བྲིས་ཡིན་ཟེར། ད་ཁོང་རྣམ་པ་ཚོ་གཟིགས་གནང་དང་། དེ་ང་ཚོ་མང་པོ་ཅིག་ལ་ལམ་སང་ལམ་སང་ཀློག་ཡ་རག་མ་རག་དེ་འདྲ་ཡིན་ཙང་། ད་ངས་དེ་པབ་ལི་ཀེ་ཤན་པར་སྐྲུན་བྱེད་ཡ་ཅིག་ལ་འགོ་བཙུགས་ཤིག་སྐྱེས་བུ་གསོ་ཐིགས་པར་བརྒྱབ་ཚར། ད་དེ་ལ་སོགས་པ་ད་འདྲ་མང་པོ་ཅིག་ཀམ་པུ་ཊར་ནང་བཅུག་བྱས་ནས་རིམ་པས་རིམ་པས་ང་ཚོ་ཀློག་དང་། ང་རང་ཚོ་རང་ཡོད་ཡོད་པ་རེད། དགེ་འདུན་ཆོས་འཕེལ། དུས་ཕྱིས་མཁས་པ་དགེ་འདུན་ཆོས་འཕེལ་ཡིན་ན་གསལ་པོ་ཞེ་པོ་ཅིག་ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་། ཕྱི་མར་ཕན་པའི་དམ་པའི་ལྷ་ཆོས་གཉིས་ཟེར་གསལ་པོ་ཚིགས་བཅད་ཁོ་ན་ལ། དེ་ད་ག་རང་རེད། སེ་ཀུ་ལར་ཨེ་ཐིག་སི་ཚེ་འདིའི་ཆེད་དུ་རེད་བ། སྐྱེ་བ་ཕྱི་མ་སྐད་ཆ་གང་ཡང་བཤད་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པ་སྐད་ཆ་བཤད་ཡོད་མ་རེད། ད་ག་རང་དགེ་འདུན་ཆོས་འཕེལ་གྱིས་གསུངས་གནང་འདུག་ང་ཚོ་བོད་པའི་ནང་ལ་དེ་འདྲས་ཡོད་རེད་ཟེར་དུས། དེ་གསལ་པོ་དེ་འདྲས་ཡོད་ན་ཟེར་བཀའ་གནང་གི་འདུག་སྐུ་མདུན། དེ་འདུག་ཟེར། དེ་འདྲས་དེ་འདྲས་རེད་ཟེར། དགེ་འདུན་ཆོས་འཕེལ་གྱིས་ད་དེ་འདྲས་གསུངས་ཤག་ཟེར་ངས་སྙན་སེང་ང་ཞུས་ཡིན། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་། ཕྱི་མར་ཕན་པའི་དམ་པའི་ལྷ་ཆོས་གཉིས་ཟེར། ང་རང་ཚོ་ནང་འདུག་བ། གསར་པ་རེད་མི་འདུག་ཚང་མ། ད་དེ་ཚོ་ལབ་དགོས་ཀྱི་མེད་ན། ཆོས་ལུགས་མ་བརྟེན་བཟང་སྤྱོད་ལབ་དགོས་ཀྱི་མེད་ན། དོན་ལ་དེ་ཚོ་ལབ་དགོས་མ་རེད་ལབ་ཡས་ཐག་ཆོད་ས་རེད། ཆོས་རྐྱང་རྐྱང་གིས་འགྲིག་རེད། ད་བོད་པའི་ནང་ལོགས་ཡིན་ན་ཡང་། ད་ཆོས་ཀྱི་ཁས་ལེན་གྱི་མེད་ཟེར་གསལ་པོ་མ་ལབ་ན་ཡང་། ཞེ་དྲག་རང་མེད་དེ་ག་ཡོང་གི་རེད་བ། དེ་ཚོ་ལ་ཕན་གྱི་རེད་བ། དེ་ཚོ་དགོས་ཀྱི་འདུག་བ། ད་ག་ནང་བཞིན་གྱི་དཔེར་ན་མི་ཡི་ཆོས་ལུགས་ལེགས་ཤིག་ན། ལྷ་ཡུལ་འགྲུབ་པ་ཐག་མི་རིང་ཟེར་ཚིག་བརྗོད་ཁོ་རང་། དམ་པའི་ཆོས་དེ་ཚོ་རྩ་ཆེན་པོ་ཡིན། དེ་བྱེད་དགོས་ཡོད་ན་སྔོན་ལ་འཇིག་རྟེན་ཡ་རབས་སྤྱོད་བཟང་དེ་དགོས་ཀྱི་རེད། མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་འགྲུབ་པ་ཐག་མི་རིང་ཟེར། ཚིག་དེ་ཚོ་དཔེ་ཧང་སང་ཡོད་རེད། དཔེར་ན་ང་ཚོ་དཔེར་ན་དཔེ་ཆ་ལྟ་མཁན་དང་ཆོས་ཉམས་ལེན་བྱེད་མཁན་ཟེར་མང་པོ་ཡོད་ན། མང་པོ་གཅིག་གིས་ང་ཚོ་ཉིན་རེ་ཉིན་རེ་བྱ་གཞག་དང་བྱེད་སྟངས་ཐོག་ལ། བཤད་སྟོང་པ་ཉིད་དང་བྱང་ཆུབ་སེམས་རྩོམ་ནག་18་བཤད་དེ། ཉིན་རེ་ཉིན་རེ་མི་ཚེ་ནང་གི་ཡ་རབས་སྤྱོད་བཟང་དེ་བསྟན་ཤེས་ཀྱི་མི་འདུག་དྲང་པོ་བཤད་ན། སྔོན་ལ་དེ་དགོས་ཀྱི་འདུག་བ། བྱས་ཙང་སྐུ་མདུན་དགོངས་བཞེད་དེ་གི་ལས་སླ་པོ་ཡོད་མ་རེད་ངས་བལྟས་ན། སྔོན་ལ་དེ་ཚོ་དགོས་ཀྱི་འདུག་བ། རྐང་པ་ས་ལ་མེད་པ་ཅིག་སྐྱིད་པོ་གར་འཁྲབ་ཟེར་ཡོང་གི་མ་རེད་བ། རེད་བ། སྔོན་ལ་འདི་དགོས་ཀྱི་འདུག་འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་དངོས་གནས་གཅིག་གཅིག་ལ་མཛེས་པ་བྱེད་སྟངས་ཡག་ཐག་ཆོད། ཨོ་ད་དེ་དངོས་གནས་མི་དེ་གི་དངོས་གནས། དེ་ནས་ཡང་ཨ་ནི་ལྷ་ཡུལ་འགྲུབ་པ་ཐག་མི་རིང་ཟེར་དངོས་གནས་རེད། ཨ་ནི་དམ་པའི་ལྷ་ཆོས་ག་རེ་བྱེད་ཀྱི་ན་ཡག་པོ་ཞེ་པོ་ཅིག་ཡོང་ངེས། རྨང་གཞི་ཁོ་རང་ཡོད་པ་ཡིན་ཙང་དེ་འདུག་ག་དེ་བྱེད་དུས་དུས་ཚོད་ང་ཚོ་དེ་འདྲའི་རྒྱུ་མཚན་ཆ་ནས་དེ་ཁོ་ཐ་སྙད་གསར་བ་ཅིག་སླེབས་རེད་མ་གཏོགས་གི་དེ་ང་ཚོས་སྔོན་མ་ནས་འདུག་དེ་ཚོ་ལབ་དགོས་ཀྱི་འདུག་ང་རང་ཚོ་རང་གི་ནང་ལ་འདུག་ཟེར་དེ་ལབ་ཡས་གལ་ཆེན་པོ་རེད་ཤག་དེ་དགོས་ཀྱི་མེད་ན་སྔོན་མ་ནས་དེ་ཟུར་དུ་བྲིས་ཀྱི་མ་རེད་པ། ཆོས་གཅིག་པུ་འགྲིག་གི་རེད་ལབ་བཞག་མི་འདུག་གཅིག་རེད། རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ། ང་རང་ཚོའི་ནང་ལོགས་ལ་ཡོད་པ་ཡིན་ན་ཡང་ལབ་ག་འགྲོ་དུས། ཡང་དེང་སང་ཚན་རིག་པའི་གི་རྙེད་དོན་ད་གིན་ངས་ལབ་པའི་དེ་ཚན་རིག་པའི་གི་རྙེད་དོན་དང་ད་ནུབ་ཕྱོགས་པའི་གི་ད་ལྟ་གྲུབ་དང་ད་ཉིན་རེ་ཉིན་རེ་གི་མི་ཚེའི་ནང་གི་ཕྱི་རྒྱལ་དེ་ཚོ་དེ་འདྲས་ལ་དཔྱད་པ་བྱས་དཔེ་མཁས་པ་འདུག་བ། དེབ་མང་པོ་བྲིས་ཤག་འདུག་བ། དཔྱད་པ་བྱས་ནས་དེ་ཚོའི་ནང་ནས་དཔེ་དེ་ཚོ་ཚུར་ལེན་ནས་ཅིག་འགྲེལ་བཤད་ཡག་པོ་རྒྱབ་སྟངས་འབྱོར་བ། དེ་ཚོ་ང་ཚོའི་ནང་ལ་ཞེ་དྲག་མེད་པ་དེ་ཚུར་ལེན་དགོས་ཀྱི་རེད། ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཕྱི་རྒྱལ་དེ་ཚོ་ལབ་ཡོང་དུས་ཁོ་ཚོ་དེ་ཚོ་ཚང་མ་འཁྱེར་ཡོང་གི་འདུག་བ། སྟོང་པ་ཉིད་འགྲེལ་བཤད་བརྒྱབ་ན་ཡང་འགྲེལ་བཤད་བརྒྱབ་སྟངས་ཁོ་བདེ་བོ་ཐོག་ནས་བརྒྱབ་ཡོད་དེ་ནི་ཁོ་ཚོ་བཟོ་ཡོང་གི་འདུག་བ། དེ་ཚོ་ང་ཚོ་གཅིག་ལེན་དགོས་འདུག་རེད་བ། དེ་ལེན་དགོས་འདུག་ཨེ་ནི་གཉིས་པ་གཅིག་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ཀྱི་རེད། ང་ཚོ་མང་ཆེ་གཅིག་ད་རྣམ་པ་ཚོའི་ནང་མང་པོ་ཅིག་དགེ་རྒན་འོས་སྦྱོང་ཡོད་མཁན་ཡིན་ད་དྲག་གི་རེད་མ་གཏོགས་གི་ད་ལྟ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དུས་དཀའ་ངལ་གཉིས་ངས་མཐོང་གི་འདུག་དཀའ་ངལ་གཅིག་ག་རེ་ཟེར་ན། ཚོ་བསླབ་མཁན་མང་ཆེ་ཅིག་གིས་Child Psychology ཤེས་ཀྱི་མི་འདུག་བ། སྤུ་གུ་གི་སེམས་ཁམས། སྤུ་གུ་ཡིན་ཚད་ལ་དཔེ་འདྲ་མི་འདྲ་ལབ་བཞག་ཡ་མི་འདུག་བ། ཁོ་ལོ་ལ་དཔེ་བའི་གི་རེད་བ། དེབ་ཅིག་བྲིས་ན་ལོ་ལ་དཔེ་བའི་གི་བྲིས་དགོས་ཀྱི་འདུག་སྐད་ཆ་ཅིག་བཤད་ན་ཁོ་རང་གི་འགྲོ་སྲོལ་ཅིག་དང་མ་གཏོགས་གི་ཨུ་ཚུགས་རྒྱབ་ཡ་མི་འདུག་བ། དེ་ཚོ་ཕྱི་རྒྱལ་དེ་ཚོ་དཔེ་དེ་སྦྱོང་བརྡར་ཡོད་ནས་མཁས་པ་འདུག་བ། དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་སྦྱོང་བརྡར་བྱས་ནས་རྒྱུ་མ་བསླབ་དུས་གནད་ལ་ཕན་པ་བསླབ་ཡས་ཅིག་ཨེ་ནི་གལ་ཆེ་ཤོས་གཅིག་ཡ་རབས་བཟང་སྤྱོད་བསླབ་མཁན་ཁོ་རང་ཡ་རབས་བཟང་སྤྱོད་ལྡན་པ་ཅིག་དགོས་རེད་བ། དཀའ་ལས་ཁག་ཤོས་ཅིག་རེད། མཁོ་བར་སྦྱིན་པ་སྙན་པར་སྨྲ་བ་དོན་མཐུན་པ་དོན་སྤྱོད་པ་ཟེར་ང་ཚོ་བསྡུ་བའི་དངོས་པོ་བཞི་ཟེར་ལབ་ཡོང་དུས་དོན་མཁོ་བར་སྦྱིན་པ་ཟེར་དང་པོ་ཁོ་ལ་ཕན་ཡས་དེ་སློབ་ཕྲུག་ལ་ཕན་ཡས་རོགས་པ་དེ་ཚོ་བྱས། ཨེ་ནི་སྙན་པར་སྨྲ་བ་ཟེར་དུས་ད་སློབ་སྦྱོང་སྤྲད་ཟེར་བ་རེད། ད་གང་ལྟར་སྙན་པར་སྨྲ་བ་ཟེར་དུས་གཞས་བཏང་ཟེར་བ་མ་རེད་རེད་བ། ཁོ་པ་སྙན་པོ་ཟེར་དུས་ད་དོན་དག་ཡག་པོ་ཡོད་དེ་ངེས་ངེས་ད་དཔེ་ཆ་ཡིན་ན་གི་ཚུལ། ཨེ་དེ་རྗེས་ལ་དོན་མཐུན་པ་ཟེར་དུས་ད་ངས་ཁྱོད་རང་བཤད་ཚར་ད་དེ་དང་མཐུན་པ་ཁྱོད་རང་མི་ཚེ་སྐྱེལ་ཡ་ཟེར་ལབ་དགོས་རེད། ད་དོན་སྤྱོད་པ་ཟེར་དུས་དེ་ལབ་ཚར་བའི་རྗེས་ལ་ལབ་མཁན་ཁོ་རང་དེ་བྱེད་དགོས་རེད། ལབ་མཁན་ཁོ་རང་མ་བྱས་ན་ལབ་ཀྱི་རེད། རྒན་ལགས་ཁ་སང་ང་ཞེ་པོ་ལབ་སོང་། ཤ་མ་ཟ་ཟེར་འདུག་དེ་རྒན་ལགས་ཁོ་རང་དེ་ཕ་གིར་རྡོག་རྫིས་བརྒྱབ་སྟེ་ཁྱེར་སླེབས། དེ་ཟེར་རོགས་ཅེས་ལབ་ཡིན་པ་རེད། དོན་སྤྱོད་པ་ཟེར་འདུག་བ། ནང་ཆོས་ནང་ལ་ཡོད་རེད་འདུག་བསམ། འོ་དེ་བྱེད་དུས་དུས་ཚོད་རིགས་དེ་ང་ཚོ་ཏོག་ཙམ་ཅིག་གཟབ་གཟབ་ཅིག་བྱས་ནས་ལབ་མཁན་ཁོ་རང་ཡང་མིག་དཔེ་ལྟ་ས་ཡིན་དུས་ཡ་རབས་བཟང་སྤྱོད་སྤྱི་བཏང་ཚང་མ་ལ་དགོས་ཀྱི་རེད་དེ། ལྷག་པར་དམིགས་བསལ་འདི་ལབ་མཁན་དེ་ལ་ཏོག་ཙམ་དེ་འདྲའི་བཟོ་འདྲ་པོ་དེ་འདྲས་དགོས་ཀྱི་ཡོད་ས་རེད། དེ་འདྲའི་འདི་ད་ལྟ་འདི་ལས་གཞི་གསར་པ་རེད་དེ། འཛམ་བུ་གླིང་ནང་ལ་ད་མཐོ་རིམ་སློབ་གྲྭ་མང་པོ་ཅིག་ནང་ལ་འདི་བསླབ་ཡས་འགོ་ཚུགས་ས་རེད། རྒྱ་གར་ནང་ལ་ལས་གཞི་ཆེ་ཐག་ཆོད་འགྲོ་བསྡད་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ང་ས་ཆ་མང་པོ་ལ་སློབ་གྲྭ་མང་པོ་མང་ཆེ་ད་TCVའི་སློབ་གྲྭ་མང་པོ་ལ་བཤད་ག་ཕྱིན། སོ་སོ་གི་དཔེ་དེ་ཤེས་པ་མ་ཤེས་པ་ཨུ་ཚུགས་བརྒྱབ་ནས་མཐར་སྐྱེལ་ནས་ཡག་པོ་བསླབ་ཀྱི་འདུག་ཡག་ཐག་ཆོད་དཀའ་ལས་བརྒྱབ་འདུག་ཡིན་ན་ཏོག་ཙམ་ཅིག་མཇུག་མ་དཀའ་ངལ་ཅིག་ག་འཕྲད་ཀྱི་འདུག་ཟེར་ན། དེ་ཆེད་མངགས་དེ་བསླབ་མཁན་ཁ་ཤས་ཅིག་བཟོ་ཐུབ་ན་ཡག་པོ་ཡོད་ས་རེད། ད་མ་གཞི་ཤེས་རིག་ལས་ཁུངས་ཀྱིས་ང་ཚོ་བཀའ་མོལ་བྱུང་། རྣམ་པ་ཚོ་ལ་འབྲེལ་བ་བྱེད་ཀྱི་རེད། དེ་བྱེད་དུས་ཁོ་ཆ་ཚང་ཅིག་ཁོ་རང་རང་གི་ཐོག་ལ་དུས་ཚོད་བཏང་ནས་ཉམས་ཞིབ་བྱེད་དགོས་ཀྱི་ཡོད་ན་ཡང་འདྲ། སློབ་ཁྲིད་བྱེད་སྟངས་ག་རེ་ཐོག་ནས་མི་གང་ལ་གང་འཚམ་ཅིག་ད་ག་ཚད་ཅིག་ལྕོགས་ཀྱི་ཡོད་ན་དེ་འདྲ་ཅིག་བཟོས་ན་ཡག་པོ་མེད་འགྲོ་བསམ་པ་རེད། དེ་མ་གཏོགས་དེ་ག་ཚོད་ཆོས་ཀྱི་བསླབ་བྱ་ཆོས་ཀྱི་བསླབ་བྱ་ལབ་ན་ཡང་ག་འདྲ་ཡིན་དགོས་ཡོད་ན་བསམ་པ་རེད། རེད་བ། དེ་ན་ཁོ་ཨི་ཀོ་ནོ་མིག་སི་སྦྱངས་ཤག་ཤག་ཅིག་ལ་ཁྱོད་པོ་ལི་ཊི་ཀལ་སའེན་སི་བསླབ་ཤོག་ཟེར་ལབ་ན་ཁོ་དེ་ཉི་མ་དེ་སྐྱེལ་ཡོང་གི་རེད་དེ། ཕན་ཐོགས་མ་རེད་པ་ཞེ་དྲག་འོ་དེ་འདྲས་ཏོག་ཙམ་ལྷག་པར་དུ་འགོ་སྟོད་ལ་དེ་འདྲས་བྱས་མེད་ན་བསམ་པ་འདྲ་ཞིག་འདུག་འོ་བྱས་ཙང་ད་སྐུ་མདུན་དགོངས་བཞེད་དེ་མདོར་བསྡུས་ན། དགོན་སྡེ་ཁག་ལ་ཚན་རིག་བསླབ་ཤོག་ཟེར་ཡས་ར་བ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་ཡས་ཟེར་ར་བ། རེད་བ། ཨ་ནི་ད་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་བྱེད་དགོས་ཟེར་ད་ཁས་ལེན་བཞི་པ་དེ་རེད། ནཱ་ལེནྡྲ་རིག་གཞུང་བསྐྱར་གསོ་བྱེད་དགོས་ཟེར་དེ་ཡང་ནཱ་ལེནྡྲ་མ་རེད་ད། དགོངས་དག་དེ་ཡང་འདི་ལ་འདི་ཏོག་ཙམ་ཞིག་ད་དེ་ཨིན་ཇི་སྐད་མ་སོང་ན་ཀོན་ཕིའུ་ཞན་ཡོད་རེད། འདི་ན་ག་རེ་ཟེར་ན་དེང་སང་སྐུ་མདུན་གསུངས་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཟེར། དེའི་ནང་ལ་ནཱ་ལེནྡྲ་ཡོད་རེད། དེ་མ་གཏོགས་ཀྱི་ནཱ་ལེནྡྲ་གི་རིག་གཞུང་སློབ་སྦྱོང་སྦྱང་སྟངས་ཟེར་དེ་ནང་པ་གཅིག་པུ་སྐད་ཆ་སྔོན་མ་ནས་ཡོད་རེད། དེ་བར་ལམ་གྱི་ང་ཚོས་ཏོག་ཙམ་གསལ་བཤད་བྱེད་རེས་བྱེད་དགོས་གལ་སྲིད་ད་ནཱ་ལེནྡྲ་དེ་རེད་ཟེར་ཨུ་ཚུགས་རྒྱབ་དེ་ཁ་ཤས་འདུག་དེ་མ་རེད། ནཱ་ལེནྡྲ་ད་སྔོན་མ་ནས་བཀའ་གནང་བ། དེང་སང་ད་སྐུ་མདུན་ཚོ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་དུས་བོད་ནང་པ་གཅིག་པུ་མ་ཡིན་པ་བྱས་རྒྱ་གར་གྱི་གནའ་བོའི་རིག་གཞུང་ཆ་ཚང་ནང་ལ་ཡོད་དེ་གཙོ་བོ་ག་རེ་རེད་ཟེར་ན་སེམས་ཁམས་ཀྱི་སྐོར་དེ་བྱས། མང་ཆེ་སེམས་ཀྱི་ད་ཨི་མོ་ཤན་གྱི་དཀའ་ངལ་འཕྲད་ཡོད་ད་སེམས་ཁམས་སྐོར་དེ་བྱས། ཨེ་ནས་ལས་ཀ་ག་རེ་བྱེད་ཀྱི་ན་རྒྱུ་མཚན་བེད་སྤྱོད་བཏང་ཡ་སྦྱོར་བ་གཙོ་བོ་དེ་གཉིས་རེད། དེ་གཉིས་དེ་ད་རྒྱ་གར་གནའ་བོའི་རིག་གཞུང་ཟེར་དུས་ཉེ་ཆར་བྱུང་བསྡད་པ་དེ་ཚོ་མ་རེད། གནའ་སྔ་མོ་ནས་ཡོད་དེ་གི་རིག་གཞུང་། དཔེར་ན་སེ་ཀུ་ལར་ཨེ་ཐིག་སི་བཟོ་འདྲ་བས་ན་དཔེ་དེ་རྒྱ་གར་དཔེ་ས་རྡུལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་གི་གནའ་སྔ་མོ་ནས་ལོ་སྟོང་ཕྲག་གོང་ནས་བསྟན་བཅོས་ཅིག་བརྩམས་རེད་ཟེར་གྱི་འདུག་བ། ཁོ་རང་ཆོས་པ་ཅིག་ཡིན་ན་ཁོས་མར་བསླབ་ཡས་དེ་ཚང་མ་ལ་ཕན་ཡས་བསླབ་བསྡད་གི། དེ་རྒྱ་གར་ནང་ལ་ཤུགས་ཆེན་པོ་ཡོད་ཟེར་བ། འོ་འདི་ཚོ་ཚུར་ལེན་ཡས་ཟེར་བ། ད་འདི་ཚོ་སྐུ་མདུན་དགོངས་བཞེད་ཡིན་ཙང་བྱས་ཙང་སྐུ་མདུན་དགོངས་བཞེད་དེ་དཔེ་འགྲོ་བ་སེམས་ཅན་སྤྱི་ལ་ཕན་ཐུབ་ཡས། དཔེར་ན་རིགས་ལམ་བསླབ་ཡས་ཡིན་ན་ད་ག་གསུང་གི་འདུག་བ། ད་ལྟ་ང་ཚོ་རིགས་ལམ་བསླབ་ཡས་ཡིན་ན་རིགས་ལམ་དེ་ཁོ་ནང་ཆོས་གཅིག་པུ་མ་ཡིན་པ་རིག་གནས་ཚང་མ་དང་ལ་རིགས་ལམ་བསླབ་ཐུབ་ཡས། ཨེ་ནས་རིམ་པས་རིམ་པས་ བོད་པའི་ནང་ཆོས་ནང་ནས་རིགས་ལམ་བསླབ་ཡས་དེ། འཛམ་བུ་གླིང་སྤྱིའི་གི་ཤེས་ཡོན་གྱི་ལམ་ལུགས་ནང་ལོགས་ལ་རིགས་ལམ་བེད་སྤྱོད་བཏང་ཡས་ཅིག་བཟོ་ཐུབ་ན་ད་ང་ཚོ་བོད་པའི་གི་ཀོན་ཊི་བུ་ཤན་རེད་བཀའ་གནང་གི་འདུག་བ། དེ་བྱེད་དུས་ཚོད་ང་ཚོ་རྦད་དེ་ཤུགས་རྒྱབ་ཀྱི་ཡོད་རེད་དེ་རྒྱབ་ཡས་ཞེ་པོ་གལ་ཆེན་པོ་རེད་ཤག་ང་ཚོ་མཚམས་མཚམས་ག་རེ་ཆགས་འདུག་ཟེར་ན། མགོ་སེར་དེ་ཚོ་དཔེ་གྱོང་པོ་རེད། མཐུན་རྐྱེན་ཡོད་རེད། མགོ་བདེ་པོ་རེད། ཁོ་ཚོ་དགོས་པའི་ཚང་མ་སྐུ་མདུན་གྱི་གསུང་དེ་ཚོ་འགོ་བཙུགས་གཅིག་བྱེད་ཀྱི་གཉིས་ཁ་ཤས་ཀྱིས་པེ་ཤག་བཟོ་ཡས་ཀྱི་བེད་སྤྱོད་བཏང་འདྲ། ང་ཚོ་ཐོམ་དེ་རྗེས་རྗེས་ལ་གཞི་ནས་ཡོང་དུས་ཏོག་ཙམ་ཅིག་བློ་མ་བདེ་རེ་ཞིག་འདུག་བ། ད་དང་པོ་མཆོང་མཁན་དེ་ང་ཚོ་རང་མཆོང་དགོས་རེད། དེ་ཚོ་རིགས་གང་ཐུབ་ཐུབ་ཅིག་ལས་གཞི་ཆུང་ཆུང་ཅིག་མ་གཏོགས་མེད་ན་འགོ་བཙུགས་བྱེད་དགོས་ཅིག་ཆགས་སྡོད་དུས། བྱས་ཙང་ང་རང་ཚོས་དེ་འདྲའི་སྐུ་མདུན་དགོངས་གཞི་རྒྱ་ཆེན་པོ་དེ་འདྲའི་ག་རེ་ཟེར་དགོས་རེད། གང་ཐུབ་ཐུབ་ཅིག་དཀའ་ལས་བརྒྱབ་ནས་བྱས་ཏེ། སྐལ་བ་བཟང་པོ་དང་གོ་སྐབས་བཟང་པོ་ཅིག་ཡིན་ཙང་རྣམ་པ་ཚོས་མུ་མཐུད་ནས་གནང་གི་ཡོད་རེད་དེ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདི་ཚོ་གི་དོན་ལ་བོད་པ་ཟེར་མཁན་མི་ཡག་པོ་འདུག་དཀའ་ལས་རྒྱབ་ཀྱི་འདུག་འཛམ་བུ་གླིང་སྤྱི་ལ་ཕན་པའི་ལས་ཀ་བྱེད་ཀྱི་འདུག་ཟེར་མཁན། བསམ་ཡོད་རྣམ་དཔྱོད་ཅན་གྱི་དུས་ཚོད་ལ་རྒྱབ་སྐྱོར་ཐོབ་ཡོང་གི་རེད། མ་གཏོགས་ཀྱི་བོད་རང་བཙན་གཙང་མ་ཡིན་ཟེར་སྐད་རྒྱབ་པའི་འདི་གཅིག་པུ་གི་བསམ་བློ་བཏང་མ་ཤེས་མཁན་དེ་རང་སྐད་རྒྱབ་ནས་ཡོང་གི་རེད། ད་ལྟ་འདི་ཚོ་ག་རེ་བོད་པ་ལ་ཐད་ཀར་ཕན་གྱི་མི་འདུག་བ་མདོག་མདོག་བསམ་བློ་འདི་བཏང་མཁན་ཡོད་རེད། དེ་མ་རེད། སྐུ་མདུན་འདི་དཔེ་དགུང་ལོ་རྒྱ་ཆེན་པོ་རེད། རེད་བ། དོན་དག་ལ་དཔེ་དེ་ཁོ་ང་ཚོ་འདི་འདྲས་རེད་བ། དཔེར་ན་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ན་ཁ་ཐུག་བལྟས་ན་གཞན་དག་དོན་དག་བྱེད་ཀྱི་ཡོད་ས་རེད་བ། ཕན་གཙོ་བོ་སོ་སོ་ཕན་དགོས་རེད་བ། དེ་རིག་པ་གཅིག་པ་གཅིག་རྐྱང་རེད་བ། དེ་འདྲས་ཡིན་དུས། རྣམ་པ་ཚོས་ད་འདི་དེ་ཅིག་འགྲེལ་བཤད་རྒྱབ་ཟེར་བ་ནང་བཞིན་རྒྱབ་པའི་ཁུལ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།